བཀྲ་ཤིས་བདེ་ལེགས། ཨ་ནི། ང་ད་གྲ་སྒྲིག་བྱེད་བསྡད་ཡོད། ཁ་ཅིག་ན་ང་དེ་སྨན་ཁང་ཨེ་པོ་མེན་ཡོད། སྨན་ཁང་ག་ཅིག་ཨེ་པོ་མེན་ཡོད་ར། འོ་དེ་བཞིན་དུག་ལོག་གོན་བསྡད་ཡོད། ཚ་བ་དེ་ཡོད་ཤག་ང་དེ་རིང་ཆུ་ཚོད་10་དང་ཕྱེད་ཀ་ལ་ཨེ་པོ་མེན་ཡོད། ཡིན་ན་ཁོང་ཚོ་གི་སྐར་མ་15་སྔོན་ལ་ཤོག་ལབ་ཀྱི་འདུག་འོ་ད་བྱས་ནས་ད་ང་ཆུ་ཚོད་8་དང་ཕྱེད་ཀ་ཙམ་དེ་ནས་མར་ཐོན་འགྲོ་དགོས་བསམ་སོང་། ཁ་ཅིག་ལ་ན་ང་དེ་ནས་མར་འགྲོ་བྷ་སི་སྒུག་དགོས་ར། དེ་ནས་ཇིང་ས་ན་འགྲོ་7:10་ཞོན་གྷི་རིན་སེན་ཊར་བར་དུ་འགྲོ། ཨ་ནི་ཕ་ནས་ནས་ཡང་6:10་ཞོན་ནས་ཨ་ནི་ང་28་སི་ཊི་རི་ཊི་བར་འགྲོ་དགོས་ར། ཡང་དེ་ནས་གོམ་པ་རྒྱབ་ནས་ཨོ་སི་གོ་རུ་འགྲོ་དགོས་ར། དེ་ང་སང་སང་འགྲོ་ཡིན་པ། ཡང་ང་བྷ་སི་སྒུག་ཊེན་སྒུག་ནས་བྱེད་དགོས་ར། དུག་ལོག་འདི་གོན་ཡིན། ཊི་ཤར་འདི་གོན་ཡིན། ཨེ་སེན་ཤལ་ག་འདི་དེ་ཤོད་རེད་ཤག་འདི་དུས་ཚོད་འདི་ཊི་ཤར་འདི་ཇི་ལྟར་ན་ཨོ་ཝར་སའིཛ་སླེབས་ཀྱི་འདུག་འོ་ཅི་ང་ཡག་འདུག་ཨ་ནི་ང་བེག་འདི་འཁྱེར་འགྲོ་ཡིན། ཁ་ཅིག་ལ་ང་ཅ་ལག་ཚར་ཚུར་མང་པོ་འཁྱེར་དགོས་འདུག་བེག་གཞན་པ་ང་འདི་ཞེ་དྲག་འཁྱེར་གྱི་མེད། འདི་ནང་ལ་ང་ཆུ་བྱས་ར། འདི་ཆུ་ཆུང་ཆུང་ཅིག་ཆུ་ཆུང་ཆུང་ཅིག་བྱས། ཨ་ནི་རླུང་འཁོར་འདི་ཡ། དེང་སང་འདི་རླུང་འཁོར་འདི་འཁྱེར་དགོས་འདུག་ང་ཨོང་མོ་ལ་ཁ་ཚིག་ང་ཡིན་པ། ཨོང་མོ་གི་ཡག་པོ་དཔེ་བྱུང་སྟེ། ག་ལོག་རེད། ཕན་ཐོགས་པོ་འདུག་ཚ་བ་ཚ་བ་ག་འདུག་རླུང་འཁོར་འདི་འཁྱེར་ར། ཨ་ནི་ཉི་གདུགས་ཅིག་འཁྱེར་ཡིན་པ། གནམ་གཤིས་དེ་ཆར་པ་རྒྱག་རེད་འདུག་ག་རེན་ཊི་མི་འདུག་ཨ་ནི་ང་རང་མིག་ཤེལ་འདི་ཅིག་འཁྱེར་ཡིན་པ། འདི་ནང་ལ་ཕོན་བླུགས། ཨ་ནི་ཨེ་འདྲ་ཞིག་ཕོན་འདི་ང་ཅི་ན་ཨེ་འདྲ་ཞིག་ནས་འཁྱེར་གྱི་ཡོད། ཕོན་དེ་ག་རེ་ཟ། ངེད་ཀྱི་ཕོན་ཁ་སང་མཇིང་པར་བཏགས་ཡས་ཉོས་འདུག་འོ་འདི་ཡག་ག་འདུག་དེ་མ་བཏགས་ཤག་ར། ཨོ་ཁེ། ཨ་ནི་དེ་རིང་ངེད་ག་ཅེ་ཨའུཊ་ཕིཊ་དེ་གསར་པ་གང་ཧ་ལས་ཡོད་མ་རེད། བའི་ཀར་ཤོར་ཊི་གོན་ཡེ་ལོ་ག་ཅེ། ཨ་ནི་ཨེ་སེན་ཤལ་ག་ཅེ་ཊི་ཤར་གོན་ཡོད་ར། ད་ག་རང་རེད་དེ། ཨ་ནི་ཅ་པལ་དེ་ཡེ་ལོ་ག་ཅེ་ཅ་པལ་ནག་པོ་བྱས་འོ་འདི་ར་གོན་འགྲོ་ཡིན། དེ་ར་བསྡད་འདུག हम चलते हैं। ཨ་ནི་ང་འདི་མིད་པ་དེ་གཟབ་ར་རྒྱག་བསྡད་ཀྱི་འདུག་འོ་ཅི་ང་འདི་འདི་ཡོད། ང་ཚོ་བྱི་རིལ་ཅིག་ཡོད། བྱི་རིལ་ཁ་སང་ངས་ཉོས་ཡིན་བསམ་སོང་། དེ་གང་ཁ་ཤས་ཤིག་བླུགས་ནས་འཁྱེར་འགྲོ་ཡིན་པ། 8:30 बजे निकलेगा इधर से। अभी कितना बजा है? 8 बजने वाला है। འདི་མིད་པ་འདི་མི་འདུག་ག་དུས་ཡིན་ན་བ་ནི་མིད་པ་འདི་ང་བི་ཌིའོ་བཟོ་གི་རོ། ཨ་ནི་ངོ་དཔེ་མང་པོ་ཞིག་མགོ་ན་ཡ་ཞིག་དེ་བྱི་རིལ་འདི་གང་ཁ་ཤས་འཁྱེར་འགྲོ་ཡིན་པ། ག་དུས་ན་ང་མི་འདི་གང་གོང་མང་པོ་དཔེ་ལབ་འདུག་ཨ་ནི་ཅག་ཟིན་པོ་དཔེ་འདུག་གང་གོང་बहुत बोलता है ना, फिर बहुत ཅག་ཟིན་པོ་རེད། འདི་ནང་ལ་ང་སྨན་དེ་ཚོ་འདི་ནང་འདུག་ཡོད། མཚམས་མཚམས་སྨན་དེ་ཚོ་ཟ་ཡ་དེ་ཚོ་འཁྱེར་འགྲོ་གི་འདུག་ཨེ་མར་ཇེན་སི་ག་འདུག་མཚམས་མཚམས། ཕོ་བ་སྨན་དང་ཨ་ནི་མཚམས་མཚམས་དེ་ཡུ་རིན་ཨིན་ཕེག་ཤན་ཆགས་ཀྱི་འདུག་ཡུ་རིན་ཨིན་ཕེག་ཤན་ཆགས་དུས་ཙམ་པ་ལ་ཡང་སྨན་རའིཊ་ཨ་ཝེ་སྨན་ལེན་ག་འགྲོ་ཡ་ཡོད་མ་ར། འོ་དེ་བྱས་ནས་སྨན་རའིཊ་ཨ་ཝེ་སྨན་ལེན་ག་འགྲོ་ཡ་ཡོད་མ་ར། ཨ་ནི་འོ་དེ་བྱས་ནས་ང་སྨན་དེ་དེ་ག་དུས་དེ་སྨན་དེ་དེ་འཁྱེར་བསྡད་ཀྱི་ཡོད། ང་ཁ་སང་ཡུ་རིན་ཨིན་ཕེག་ཤན་ཆགས་སོང་། འོ་བྱས་སྨན་དེ་འཁྱེར་བསྡད་ཀྱི་ཡོད་ཀྱི། སྨན་དེ་མ་འཁྱེར་ན་འདི་རེད་ཤག་དེ་ང་མང་དུ་ཤག་འདི་འདི་རེད། ཨོ་མེ་པྲེ་ཛོལ་ཁུ་བ་ག་ཞིག་སྨན་ཡོད། འདི་ང་ཞོགས་ཀས་རྟག་པར་གྲོད་ཁོག་སྟོང་པ་ལ་ཟ་གི་ཡོད། ཨ་ནི་སྨན་དེ་ཚོ་ཨི་མར་ཇེན་སི་ང་འཁྱེར་འགྲོ་གི་ཡོད་ར། ད་ག་དུས་ཡོད་ག་རེ་བྱེད་ཀྱི་ཧ་གོ་ཡ་མི་འདུག་ཡ། གོ་མི་ན་ན་ང་སྨན་ཟ་ཡ་ཡོད་ར། དེ་ང་སྨན་ག་ཅེ་འདི་ནང་བླུགས་ཡ་ཡིན་པ། འདི་འདི་ནང་བླུགས་བཞག་པ་ཟེར། ཁ་ཅིག་ལ་ན་ཕ་གི་དེ་ཁ་རྒྱག་ཡ་མི་འདུག་འདི་ན་ཚང་མ་སྨན་བྱེད། འདི་ན་ང་བྱི་རིལ་ཁ་ཤས་ཤིག་བྱི་རིལ་ཁ་ཤས་དེ་ཀུན་འཁྱེར་འགྲོ་ཡིན་པ། ཅི་ན་ན། གཞན་པ་བྱི་རིལ་རེད། ཇོ་ལ་པོ་ལ་ཚད་དེ་ན་མི་འདུག་ཇོ་ལ་པོ་ལ་ཚད་དེ་གི་འདུག་འདི་འདུག་འདི་ངས་འདིར་ད་ལིབ་སི་ཊིག་དང་ངས་ག་ཅེ་ཧེན་ཌི་ཀི་རིམ། ཨ་ནི་སན་སི་ཀི་རིན། ཤེལ་སྒོ་ཆུང་ཆུང་ཅིག་ཡོད་ར། མེག་ཨབ་བྱས་མ་རེད་ད་ཡང་། ལིབ་སི་ཊིག་ཚང་ང་ལིབ་སི་ཊིག་ང་ཚོ་བྱུག་གི་མེད་པ། ཨ་ནི་ལིབ་སི་ཊིག་གཉིས་འཁྱེར་འགྲོ་གི་ཡོད་ར། འདི་འདི་གཉིས། ཅིབ་སི་ཊིག་འགྲོ་རེད་དེ། འོ་དེ་གཉིས་འཁྱེར་འགྲོ་གི་ཡོད། ཨ་ནི་ཧེཌ་ཕོན་འདི། འདི་རིགས་ཁག་ཁག་ཁག་བླུགས་བྱས་ན་ཨ་ནི་སྟོན་འདི་ལས་ལྷག་འདུག་གཞན་པ་མི་འདུག་ཚང་མ་གང་ཅི་མ་ཅི་བླུགས་བྱས་ལ་ཅ་ལག་ཚེ་ར་རྙེད་ཀྱི་མི་འདུག་ཨ་ནི་ང་འདི་མ་ཁ་ར། འོ་བཞིན་ད་འདི་འདི་ནང་ལ་ད་ང་ད་བྱི་རིལ་ར་བ་དེ་ཚོ་ཟ་དགོས་ན་ང་འདི་ལམ་སང་ཁ་ཕྱེ་ལེན་ཡོད་ར། འདི་བྱས་ཨ་ནི་སེ་ནི་ཊའི་ཛར་དེ་བླུགས་གཞན་པ། ཨ་ནི་སྨན་དེ་ཚོ་སོ་སོ་ཁྱེར་ནས་མ་འགྲོ་ན་མི་འདོད། དེ་མཚམས་མཚམས་ཕོ་བ་ནད་པ་དེ་ཚོ་ཕོ་བ་ནད་པ་དེ་ཚོ་ག་དུས་ན་གི་ཡོད་མེད་ཧ་གོ་མི་འདུག་གས། མཚམས་མཚམས་ཧོབ་མེད་ན་གི་འདུག་འོ་ཅེ་ང་ཞོགས་ཀས་དེ་རྟག་པར་ཟ་ནས་འགྲོ་གི་ཡོད་ར། ཞོགས་ཀས་རྟག་པར་ཟ་འགྲོ་གི་ཡོད་ན་དགུ་ནོ་ཟ་དགོས་ཡོད་མ་ར། ཨ་འདི། ཕོན་འདི་དཔེ་ཡག་པོ་འདུག་ང་འདི་ཕོན་འདི་དཔེ་གནང་འགྲོ་ཟེར་བ། ཨ་འདྲ་བྱེད་ར། ཨ་འདྲ་བྱེད། ཨ་འདྲ་བྱེད་ད། སོ་སོ་དེ་རིང་དྲགས་འདུག་བསམ་ན་མི་འདུག་ཡང་དེ་ཐག་པ་དེ་མ་དེ་བཞག་བཏང་ཤག་དེ་འདུག་ཨ་འདྲ་བྱེད། ཨ་ནི་སོ་སོ་བེག་འཁྱེར་དགོས་ན། བེག་དེ་ཨེ་འདྲ་བྱས་ནས་འཁྱེར། ཨ་ནི་ཕོན་ཨེ་འདྲ་འཁྱེར་འགྲོ་ར། ཨ་ནི་ཕོན་དེ་ཨེ་འདྲ་འཁྱེར་འགྲོ་ན་ཕོན་ཇོ་ལག་ལས་ཚད་དེ་མ་ར་ཕོན་དེ་ལ་ཡོད་པ་ར། ཨ་ནི་སྐད་ཆ་བཤད་ཁ་ཤས་འདྲ་བྱས་དང་དེ་ལས་སླ་པོ་འདུག་འོ་བྱས་འདི་ང་ཁ་སང་། འོ་བྱས་ངས་ཁ་སང་དེ་ཁ་སང་འདི་ལྔ་ཡིན་པ། ཁ་སང་ཤེས་འདི་ལྔ་ཡིན་པ། ངེད་ཀྱི་མདང་དགོང་མར་སྤྱིར་བཏང་ནི་ང་ཤིན་གྱི་ཤིན་ལ་ང་ཤོ་པིང་བྱེད་དགོས་ར། མཚམས་མཚམས་ཨ་ནི་ཤིན་ལ་ཤོ་པིང་བྱེད་མཁན་ང་གཅིག་པོ་མ་ར། འཛམ་བུ་གླིང་གང་ཚང་གི་ཤིན་ཤོ་པིང་བྱེད་དགོས་ར། ཡུ་རོབ་ཁ་ཡིན་ན་རེད། ཨ་རི་ཁ་ཡིན་ན་རེད། རྒྱ་གར་ཡིན་ན་རེད། ག་བ་ཡིན་ན་མི་རིགས་གཞན་པ་དེ་ཚོ་ཚང་མ་གི་ཤིན་ག་ཅེ་ཤོ་པིང་བྱེད་དགོས་ར། ཡིན་ན་དེ་ལ། མཚམས་མཚམས་ང་ལ་སབ་སི་ཀ་རའི་བར་ཁ་ཤས་ཤིག་གིས་ལབ་ཀྱི་འདུག་གི་ཤིན་དེ་རྒྱ་མི་ག་ཅིག་རེད། བོའི་ཀོཊ་བྱེད་དགོས་རེད། ཅ་ལག་ག་རེ་བྱས་ཉོ་གི་ཡོད་འདྲ་ལབ་ཀྱི་འདུག་ར། ད་ང་མི་གཅིག་གིས་བོའི་ཀོཊ་བྱས་ན་གའི་རག་ཡ་ཡོད་མ་རེད་ར། ཁ་ཅིག་ན་འཛམ་བུ་གླིང་ག་ཚོད་ལ་བཀག་བསྡད་ཡིན་པས་ར། ཚང་མ་ཨ་རི་ཁ་ཡིན་ན་རེད། རྒྱ་གར་ཁ་ཡིན་ན་རེད། ཡུ་རོབ་ཁ་ཡིན་ན་རེད། ག་བ་ཡིན་ན་བི་ནི་ཚང་མ་གི་ཤིན་གི་མ་ཉོ་མཁན་ཅ་ལག་ཅིག་ཡོད་མ་རེད་ར། I know ང་ཚོ་ཧ་གོ་ཡོད་ཤིན་དེ་རྒྱ་མི་ག་ཅིག་རེད་ར། ཤིན་དེ་རྒྱ་མི་ག་ཅིག་རེད། ཡིན་ན་བས་ད་ག་ཅིག་བར་ད་ཚང་མ་ཉོ་གི་ཡོད་ར། ང་ཡང་ཉོ་གི་ཡོད་ར། ཨ་ནི་ཨེ་འདྲ་ཡིན་ན་ད་ཤིན་གི་ཅ་ལག་གཅིག་པོ་ཉོ་ཡ་མ་རེད་ར། བོད་པ་གི་ནང་མི་བོད་པ་གི་ནང་ཚང་མ་འགྲོ་ད་རྒྱ་མི་ཅ་ལག་མེད་པ་སུ་གང་ཡོད་མ་རེད། ཚང་མ་རྒྱ་མི་ཅ་ལག་ཡོད་རེད། ཇ་དམ་ནས་བྱས་ནས་དཀར་ཡོལ་ནས་བྱས་ནས་ད་ཚང་མ་བོད་པ་ག་ཅིག་ད། རྒྱ་མི་ལབ་ན་བ་ནི་ང་ཚོ་སྔོན་མ་བོད་ལ་བསྡད་རྒྱུ་དེ་འདྲ་ར་ཕ་མ་དེ་ཚོ། བོད་ག་ཅིག་དང་རྒྱ་མི་རྒྱ་ནག་ག་ཅིག་ཅ་ལག་དེ་ཚང་མ་འདྲ་བོ་ཡོད། ང་ཚོ་བོད་པ་ག་ཅིག་ང་ཚོ་བོད་པ་ག་ཅིག་རེད་ལབ་ན་ཁ་ཁ་སྟོན་ཡོད་མ་རེད། ག་ཅི་ལབ་ན་གཅིག་པ་གཅིག་རྐྱང་རེད། རྒྱ་མི་ག་ཅིག་ན་རེད། བོད་ག་ཅིག་ན་རེད། ཅ་ལག་གཅིག་པ་གཅིག་རྐྱང་རེད། ང་ཚོ་ད་ལྟ་དེ་ང་ཚོ་ད་བོད་པ་ག་ཅིག་གྲུམ་ཙེ་འདྲ་བོ་དང་། བོད་ག་ཅིག་དེ་དུག་ལོག་གྱོན་དང་ཇ་དམ་དང་དཀར་ཡོལ་དང་ག་རེ་ཡིན་ན་བ་ནི་ད། སུ་ནང་ལ་འགྲོ་ན་བ་ནི་རྒྱ་མི་གི་ཅ་ལག་མེད་པ་སུ་གང་ཅིག་ཡོད་མ་རེད། ཨ་ནི་འོན་ཏེ་བྱས་ནས། དེ་སུ་བློ་བཟང་ཁོང་ལས། ཨོ། 10་དང་ཕྱེད་ཀ་ལ་ཕར་སླེབས་འོ་རེད། ཨེ་པོ་མེན་དེ་སྐར་མ་15་སྔོན་ལ་སླེབས་འོ་ར། ང་དེ་ནི་8་དང་ཕྱེད་ཀ་ལ་ཐོན་དགོས་བསམ་སོང་། ཁྱོད་ཚུར་སླེབས་ན་ཨ་ནི་ང་དེ་ཁྱོད་ཚུར་སླེབས་ན་ང་དེ་8་དང་ཕྱེད་ཀ་ཐོན་ཡ་མེད། ཁ་ཅིག་ང་8་དང་ཕྱེད་ཀ་ཐོན་ཡ་དེ་ང་བཱས་དང་ཚང་མ་འཇུས་བྱས་ནས་དེ་ཊའི་མིང་དེ་བརྩིས་ནས་ང་8་དང་ཕྱེད་ཀ་ཐོན་དགོས་བསམ་སོང་། ཨ་ནི་ཁྱོད་རང་གི་སྐད་ཡིན་ན་ད་ང་ཆུ་ཚོད་10་དང་ཕྱེད་ཀ་ལ་ཨེ་པོའིན་མེན་ར། སྐར་མ་15་སྔོན་ལ་སླེབས་ན་ག་དུས་རེད། 10་དང་10་པ་ལ་ང་ཕར་སླེབས་ན་འགྲིག་གི་ཡོད་རེད་ཕལ་ཆེར། ལྔ་ཙམ་ལ་ན་བ་ནས་དགུ་དང་ཕྱེད་ཀ་དེ་བ་ཕར་སླེབས་ན་འགྲིག་གི་ཡོད་རེད་ད་གང་བྱེད། ཨོ། ཨོ་ཁེ་བའི། ཁྱོད་རང་འོ་དེ་ཕར་སྐྱེལ་ནས་ཡང་རའིཌ་བྱེད་མ་རག་ན་ཡང་ཁྱོད་རང་བྱེད་མ་གཏོགས། རག་ན་བྱེད་ར། བི་ཟི་ཆགས་ན་སོ་སོ་ལས་ཀ་བྱེད། ང་ལ་དེ་གོ་མ་ང་རང་འགྲོ་ཤེས་ར། ལྟ་གི་དེ་བྱེད། ཨོ་ཁྱོད་རང་རག་ན་རག་རེད། མ་རག་ན་ཨ་ནི་དེ་ཚུར་སླེབས་ན་འགྲིག་གི་རེད། ཧའི། ཨ་ནི་འོ་འདི་རེད། ག་ཅི་ལབ་ན། ཁ་ཤས་ཀྱིས་ལབ་ཀྱི་འདུག་ང་ལ། སབ་སི་ཀ་རའི་བར་གཅིག་འདུག་ར། དེ་ང་ལ་ག་དུས་ཡིན་ན་ལབ་ཀྱི་འདུག་ར། ཤིན་དེ་རྒྱ་མི་ག་ཅིག་རེད་ཧ་གོ་ཡོད་ཨ་འགྲོ་ཡོད། ཧ་དེ་གོ་གི་ཡོད། ང་རྒྱ་མི་ག་ཅིག་ཡིན་པས། ཧ་མ་གོ་མ་རོ། འཛམ་གླིང་གང་ཚང་ཧ་གོ་གི་རེད། ཤིན་རྒྱ་མི་ག་ཅིག་ཡིན་པ་ཧ་གོ་གི་རེད། ཡིན་ན་བི། ང་མི་གཅིག་གིས་ཤིན་ལ་མ་ཉོས་ན་མི་འདོད། ཁྱད་པར་མ་རེད། ཁྱད་པར་འགྲོ་ཡ་དེ་ལ་གལ་ཀུ་ཡོད་མ་རེད། ངས་ལབ་ཡ་རྒྱུ་མཚན་འདི་རེད། ངས་ལབ་ཡ་དེ་ཡང་སབ་སི་ཀ་རའི་བར་དེ་ང་ལབ་རྒྱུ་དེ་ང་མོ་སྡུག་ཅག་རེད་ལབ་ཀྱི་མེད། ད་མོ་ཡིན་ན་རེད། ཁོ་ཡིན་ན་རེད། སུ་ཡིན་ན་རེད་ར། སྡུག་ཅག་རེད་ལབ་ཀྱི་མེད་ར། ཡིན་ན་ཡག་པོ་རེད། ང་ཚོ་རྒྱ་མི་ང་ཚོ་དགྲ་རེད་ར། ང་ཚོ་བོད་ཤོར་རེད། རྒྱ་མི་ཡིན་ན་རྒྱ་མི་ལབ་ན་བས་ན་ད་དངོས་གནས་བསམ་བློ་ཡག་པོ་བཏང་ན་ད་མི་འདོད། རྒྱ་མི་གི་ད་མི་མང་འདི་ཚོ་ལ་ང་ཚོ་གི་སྡུག་ཅག་ལབ་ཡ་ཡོད་མ་རེད། ག་ཅི་ལབ་ན་དྲང་པོ་བཤད་ན་ཁོ་ཚོ་གལ་ཆེ་གི་མེད་པ། སྡུག་ཅག་བྱེད་མཁན་ཚང་མ་སྒང་ལ་བསྡད་མཁན་འདི་ཚོ་བྱེད་ར། སྒང་ལ་བསྡད་མཁན་ད་ང་ཚོ་བོད་ཡིན་ན་བས་ནས་མི་སྒང་ལ་བསྡད་མཁན་འདི་ཚོ་དང་ཨ་ནི་འདི་ཚོ་སྒང་ལ་བསྡད་མཁན་འདི་ཚོ་ཚང་མ་བྱེད་བ་འདི་ཚོ་ད། འདི་ཚོ་ཡ་རྩིས་ཀྱི་ཁོ་རང་མ་རེད། སྤྱི་བཏང་ནས་ད་ངས་ཡ་ཨེ་འདྲ་རེད། སེམས་གཞན་པ་མ་ལེན་མ་དེ་ཡང་། ངས་ད་རྡོག་རྡོག་ལབ་ཡ་དེ་ག་རེ་ལབ་ན་ད་ཨོ་ཁེ་ངས་ཀྱི་ད་ཤིན་དེ་ད་རིང་བྱས་ནས་ངས་ཤིན་མ་ཉོ་དགོས་ར། ངས་ཀྱི་ཤིན་མ་ཉོ་ནས་ནི་ཁྱད་པར་ག་རེ་འགྲོ་ཡོད་རེད། ད་ང་མི་གཅིག་གིས་ཤིན་མ་ཉོ་ན་ག་རེ་ཁྱད་པར་འགྲོ་ཡོད་རེད། ད་འདི་ད་སོ་སོ་སོ་སེམས་པ་ར་གལ་ཡོད་མ་རེད། ད་ག་རེ་བྱུང་རྒྱུ་བྱུང་ཚར་ག་རེ་ན་ཡིན་རེད་ར། ཡིན་ན་བས་ད། ཨའི། དགོངས་དག་ཡིན་ན་བས་ད་ག་རེ་ལབ་ན། ངས་ཀྱི་ལབ་ཡ་དེ་ག་རེ་ལབ་ན་མི་ཤིན་གྱི་ཅ་ལག་ཉོ་མཁན་དེ་ཚོ་ཚང་མ་འཛམ་བུ་གླིང་གང་ཚང་གི་ཤིན་གྱི་ཅ་ལག་ཉོ་གི་ཡོད་ར། Not only I am the one, everyone is around the world. Around the world ལབ་ད་འོ་དེ། དེ་ཚོ་ཚང་མ་གི་ཤིན་གྱི་ཅ་ལག་ཉོ་གི་ཡོད་རེད་ལབ་ཡིན་ར། ང་མི་གཅིག་གི་ཅ་ལག་མ་ཉོ་ན་ཁྱད་པར་འགྲོ་ཡ་ཡོད་མ་རེད། I know. ཤིན་དེ་རྒྱ་མི་ག་ཅི་རེད་ར། སྔན་མ་ནས་ཧ་གོ་གི་ཡོད་ང་། ཡ་ཡ་ལབ་མཁན་དེ་གི་བསམ་པ་ལ་ང་ཧ་གོ་གི་ཡོད་མ་རེད་བསམ་གི་ཡོད་ཟེར་ར། I know everything. ངས་ཀྱི་ཤིན་ག་ཅི་ཉོ་གི་ཡོད་ལབ་ན། ཧ་གོ་ཡ་ད་ཡུ་སེན་ཐུ་རོ་རོབ་རེད། ད་སོ་སོ་གོང་མ་ནས་ཁེའུ་བྱས་ཁྱུག་སི་ག་ལ་གོན་ཨ་ནི་ནང་མ་རུ་ནས་གཡུག་བྱས་རེད། གལ་ཡོད་མ་རེད། འོ་དེ་བྱས་ནས་ཉོ་གི་ཡོད་རེད། ངས་གོང་ཁེའུ་ད་ནང་ཆེ་ནང་གི་ནས་བཱ་ཐུ་རུམ་ནང་བཞག་ཡ་འགྲོ་དང་དེ་ཁེའུ་ད་གོང་ཆེན་མོ་ཆེན་མོ་སྤྲད་ན་ག་ཅིག་འོ་ཆོ་མི་འདུག་རྐང་པ་བཞག་ཡ་ནི་རེད། དེ་སོ་སོ་ག་ཅེ་སོ་སོ་གི་པེ་ཤ་ལ་དཔག་པའི་ཅ་ལག་ཉོ་ཡ་ར། གོང་ཆེན་པོ་ཉོ་ཡ་ལ་དེ་ཚོ་མ་ར་གོང་ཆེན་པོ་ཆེན་པོ་ཅང་ཅང་ཉོ་དེ་མ་ར། ང་གོང་ཆེན་པོ་ཡང་ཉོ་གི་ཡོད་ར། ཆུང་ཆུང་ཡང་ཉོ་གི་ཡོད། ཚང་མ་ཉོ་གི་ཡོད། སོ་སོ་བ་ཇེཊ་སོ་སོ་གི་ག་བ་ལ་ཁེ་ཕན་འདུག་དེ་ལྟ་གི་རོ། ཨ་ནི་འོ་འདི་བྱས་ནས་ག་དུས་ཡིན་ན་ང་ཨན་བོག་སིང་བྱེད་ན་མི་འདོད། ཨ་ནི་འོ་དེ་མེ་སེ་ཇི་དེ་སླེབས་ཀྱི་འདུག་ར། ཨ་ནི་གལ་མ་རེད། ད་རང་གི་སུ་ཡིན་ན་ལབ་ན་ད་ཡག་པོ་བྱས་ལབ་རེད་ར། ཡིན་ན་བས་ད་ང་མི་གཅིག་གི་ང་མི་གཅིག་གི་ཤིན་གྱི་ཅ་ལག་མ་ཉོས་ན་ཁྱད་པར་གང་འགྲོ་ཡ་ཡོད་མ་རེད་ལབ་ཡ་ར། I know. ང་རྒྱ་མི་ག་ཅི་རེད་ང་ཧ་གོ་གི་ཡོད། ཡིན་ན་བས་ད་ཨེ་འདྲ་ར། ཚང་མ་གི་ཉོ་གི་ཡོད་རེད། འཛམ་བུ་གླིང་གང་ཚང་གི་ཚང་མ་གི་ཉོ་གི་ཡོད་ར། ཚང་མ་གི་རྒྱ་མི་ག་ཅི་ཡིན་པ་ཧ་གོ་གི་ཡོད་རེད། ད་ལྟ་ཉོ་གི་ཡོད་རེད། ཨ་ནི་ག་ཅོག་ད་གལ་ཆེ་མེད། མི་རེ་རེ་མི་རེ་རེ་ཟེར་ན་འགྲོ་ནི། ཨོ་འདི་རྒྱ་མི་ག་ཅི་རེད་མ་ཉོ་ཨ། འདི་རྒྱ་མི་ག་ཅི་རེད་མ་ཉོ་ཨ་ལབ་ན་ལག་འགྲོ་ཡོད་མ་ར། ད་ང་ཚོ་གི་ང་ཡུ་ཊུབ་པར་ཡིན་དུས་ཙམ་པ་ལ་ཌེ་ལི་བི་ལོག་གར་རེད། ཌེ་ལི་བི་ལོག་གར་དེ་མ་རེད། ཡིན་ནའི་ད་ང་རང་ཆུ་ཊི་སྐབས་དུ་ང་ཌེ་ལི་བི་ལོག་གར་རུ་ཆགས་ཀྱི་ཡོད་ར། ད་ང་རྟག་པར་བི་ཌིའོ་རེ་རེ་རེ་བཟོ་གི་ཡོད་ར། ད་ང་ལས་ཀ་འགྲོ་ཚར་ན་ང་ཝི་ཀེན་ལ་མ་གཏོགས་བི་ཌིའོ་བཟོ་ཡ་རག་གི་ཡོད་མ་རེད། ཨ་ནི་འདི་བི་ཌིའོ་འདི་ལ་ཨ་ནི་ང་རང་གི་ག་རེ་བྱེད་ཀྱི་ཡོད་མེད། ད་མ་གཞི་ང་དེ་རིང་སྐད་ཆ་ཞིག་ལབ་ར། ད་ང་ཚོ་ལབ་ན། ད་ང་གི་སབ་སི་ཀ་རའི་བར་འདི་ན་ད་ཡོད་རྒྱུ་སབ་སི་ཀ་རའི་བར་བྱེད་མཁན་གྱི་ཡིན་ད་ཡིན་ར། སབ་སི་ཀ་རའི་བར་མ་བྱེད་ན་བ་ནི་ཁ་ཤས་ལྟད་མོ་ལྟ་མཁན་ཡོད་ར། སབ་སི་ཀ་རའི་བར་མ་བྱེད་ནི་ལྟ་མཁན་ཡོད་ར། ད་གང་ཅི་ང་ག་ཅི་བི་ཌིའོ་ལྟ་མཁན་ཚང་མ་ལོ་ལབ་ཡོད་ར། ད་ང་ཡུ་ཊུབ་པར་ར། ད་ངས་ལབ་ཡོད་ན་བཞིན་ཡུ་ཊུབ་པར་བྱས། ད་ཡུ་ཊུབ་པར་ལབ་དུས་ཙམ་པ་ལ། ད་ང་ཚོ་ཚང་མ་མི་ཚང་ལབ་གི་ད་ང་ཚོ་ཡུ་ཊུབ་པར་རེད། ཕེ་མི་ལི་རེད། ང་ཚོ་ནང་མི་དང་གཅིག་པ་རེད། ད་ང་ག་རེ་བྱེད་ཀྱི་ཡོད་ཁྱོད་ཚང་མ་ཧ་གོ་གི་རེད། ང་ག་རེ་ཟ་གི་འདུག་དེ་རིང་ཡ་ཡ་ག་པར་འགྲོ་ཤག་དེ་རིང་ཡ་ཡ་ག་རེ་བྱས་ཤག་དེ་རིང་ཡ་ཡ་གིས་ག་རེ་ཉོས་ཤག་དེ་རིང་ཡ་ཡ་གིས་ག་རེ་ཨན་བོག་སིང་བྱས་སོང་། དེ་ཚོ་ཚང་མ་མི་འདོད། ང་གིས་ཁྱོད་རང་ཚོར་སྟོན་ཡ་ལས་འགན་རེད་ར། ངེད་ཀྱི་ལས་འགན་རེད། ཡིན་ན་ཁ་ཤས་ཤིག་གི་སྣང་བ་འགྲོ་གི་མི་འདུག་ཁ་ཤས་ཤིག་ག་ལབ་ཀྱི་འདུག Every time unboxing ཟེར་ར་ཤོ་ཨབ་བྱེད་ཀྱི་འདུག་ལ། ང་ཤོ་ཨབ་འདི་ཁག་པོ་བྱེད་ཀྱི་མེད། ང་ཤོ་ཨབ་བྱེད་དགོས་ཡ་གི་ཨོ་ཀཏ་ཁོ་རང་མེད་ར། ང་སྔོན་མ་ནས་འདི་ལབ་སྙིང་བྲོ་སོང་། ཡིན་ན་ང་ལབ་མེད་བཞག་བཞིན་པ། ད་ད་རེས་ང་དེ་ཆུང་ཆུང་ཅིག་ལབ་ཡ་ཡིན་ར། ད་ངས་རེད་སབ་སི་ཀ་རའིབ་ཡིན་ན་རེད། སབ་སི་ཀ་རའིབ་མེད་མཁན་ཅིག་ཡིན་ན་རེད། གང་ཆགས་མ་སོང་ར། Every time unboxing ཟེར་ར། ཨ་ནི་ལས་ཀ་ག་རེ་བྱེད་ཀྱི་ཡོད་ན་ཟེར་ར། སེམས་ཁྲལ་བྱེད་དགོས་མ་རེད་ཨ་ཙི། ང་ཨན་བོག་སིང་བྱེད་ན་རེད། ང་ག་རེ་བྱེད་ན་རེད། I'm doing myself. ང་སུ་གང་རྩར་སློང་རྒྱག་ག་འགྲོ་ནས་ཨན་བོག་སིང་བྱེད་ཀྱི་མེད་ར། ཡང་མིན་ན་ང་ལས་ཀ་ཅི་ཡང་མེད། ཨ་ནི་ མི་ས་ལ་སློང་ནས་འགྲོ། ཨ་ནི་ཅ་ལག་གོང་ཆེན་པོ་ཅོམ་ཉོས་ལ་ཤི་ན་ཁྱོད་ཚོ་ལ་ན་ཏེས་ལེན་པོ་ཡོད་ག་ནི་ལས་ཀ་ནི་བྱེད་གོ་མ་རེད། ཨེ་འདྲས་ཅ་ལག་གོང་ཆེན་པོ་དེ་འདྲ་ག་འདྲས་ཉོ་གོ་ཡོད་ན་ལ་ནི་ཨེ་འདྲས་ལ་ན་ལེན་པོ་ཡོད་ར། ཉི་མ་ང་ལས་ཀ་བྱེད་གོ་ཡོད་ར། ཐག་ཁྲ་བྱེད་གོ་ཡོད་ར། ཨ་ནི་ང་རང་ལ་དཔའ་བས་ང་རང་གླ་ཆ་ཏག་ཏག་ཡོད་ར། ཨ་ནི་འོ་དེ་ཅིག་ཁྱོད་རང་ཚོ་མཐོང་གི་འདུག་ང་ག་འདྲས་བསྡད་ཀྱི་འདུག་ངས་ང་ཞུ་གི་ཡོད་ལབ་ཀྱི་མེད་ད། ང་རང་ལ་དཔག་ཚོད་ང་རང་ཏག་ཏག་ཡོད། ང་གང་གང་ལ་འཛག་གི་མེད། བ་བ་ལ་འགྲོ་གི་མེད། དཀྱིལ་མ་ལ་ཡོད། ཨེ་ཝ་རེཇ་ལ་ར། ང་རང་ལ་དཀོན་མཆོག་སྐུ་དྲིན་གྱིས་འདུག་ང་རང་ད་ལྟ་ང་རང་ལ་ལས་ཀ་དང་ག་རེ་ཡིན་ན་པ་ནས་ཚང་མ་ཚགས་ཚུད་པོ་བྱས་དཔེ་ཡག་པོ་འགྲོ་བསྡད་ཡོད་ར། ཨ་ནི་འོ་དེ་བྱས་ནས་སེམས་ཁྲལ་ཅི་ཡང་མ་བྱེད་ལབ་ཡིན་ར། ང་ཤོ་ཨབ་དེ་འདྲ་གས་བྱེད་ཀྱི་མེད་ལབ་ཡིན་ར། ང་ཤོ་ཨབ་བྱེད་ཡ་གི་ང་ལ་ཨོ་ཀཏ་ཁོ་རང་མེད་ར། ང་ཚོ་འདི་ད་ལྟ་འདི་ཨན་བོག་སིང་དུ་ཏེས་ཅ་ལག་ཏེས་གོང་ཆེན་པོ་དང་ཉོ་གི་དང་ཁག་པོ་ཞིག་མ་རེད་དོ་ཚོ། ང་ཚོ་ང་ལས་ལྷག་ཁྱེད་ཀྱི་དེ་འདྲ་ག་ཚོད་ཡོད་རེད། ངས་འདུག་ངས་ང་ཁ་ཆེན་སྟོན་གྱི་ཡོད་རེད་ལབ་ན། ང་ཡུ་ཊུབ་པར་ར། འདི་ག་ལ་ང་རང་གི་ག་རེ་ག་རེ་བྱེད་ཀྱི་ཡོད་མེད་འདི་ང་ཁྱོད་རང་ཚོ་ལ་ལབ་ཡ་ལས་འགན་རེད་བ། ཁྱོད་ཚོ་ང་གི་སབ་སི་ཀ་རའི་བར་རེད་བ། ཁྱོད་ཚོ་ངེད་ཀྱི་ལྟད་མོ་དེ་ལྟ་དགོས་རེད་བ། So you guys have to know what Yaya doing. ང་ག་རེ་ཟ་གི་འདུག་ག་བ་འགྲོ་གི་འདུག་ག་རེ་ཉོས་ཤག་ཚང་མ་ཁྱོད་ཚོ་ཧ་གོ་ཡ་ལས་འགན་རེད། ག་ཅི་ལབ་ན་ང་ནང་ལ་ཧ་གོ་ཡ་ཁྱོད་ད་ཁྱོད་ཚོ་ཚང་མ་ཧ་གོ་ས་ཡོད། ད་ང་ནང་ལ་ག་རེ་བྱེད་ཀྱི་ཡོད་མེད། ངས་ག་རེ་ག་རེ་བྱེད་ཡོད་མེད། ག་བ་འགྲོ་ཡོད་མེད། ག་རེ་ཟ་ཡོད་མེད། ག་རེ་བཏུང་ཡོད་མེད། ད་ང་རང་ཉོས་ན་པ་ནི་ང་རང་སེམས་པ་ག་རེ་བསམ་གི་འདུག་ན། ཨོ་ངས་དེ་རིང་ཨན་བོག་སིང་ཅིག་བྱས་ཤག་གོ། ཉེ་ཆར་ངའི་སབ་སི་ཀ་རའི་བར་དེ་ཚོ་ཧ་གོ་གི་རེད། ཁོང་ཚོས་ཨོ་ཡ་ཡ་དེ་རིང་འདིར་འགྲོ་ཤག་ཨོ་དེ་རིང་ང་ཀུན་མོལ་ལ་འགྲོ་ཡིན་ད། ང་དེ་རིང་འདི་ཉོས་ཡིན་ད་ལབ་ནི་ང་ཁྱོད་ཚོ་ལབ་དགོས་རེད། ག་ཅི་ཁྱོད་ཚོ་ངའི་ག་ཅི་ཕེ་མི་ལི་ཆགས་ཚར་བ། ཁྱོད་ཚོ་ངའི་ག་ཅི་ཕེ་མི་ལི་རེད་བ། འོ་དེ་ཅི་ང་གི་ང་རང་གི་ལས་འགན་རེད་ཁྱོད་ཚོ་ལབ་ཡ་ཆེད་དུ། ད་འདི་ནང་ལ་ལྟ་མཁན་ཁ་ཤས་ཀྱི་སྣང་བ་མ་འགྲོ་ན། ང་ཅི་ཁེ་གོ་བྱེད་ཡ་མེད་རེད་ལབ་ཡིན་ར། ང་ལ་ནི་ཁེ་ཕོག་གི་མི་འདུག་ར། ང་རང་གི་ལས་འགན་ང་རང་ལི་ཌི་ཡོ་བཟོ་ཡ་རེད། ངས་བཟོ་གི་རེད། བཟོ་རྐྱང་བྱེད་ཀྱི་རེད་ར། ཕ་གི་དེ་ང་ལ་ཤོ་ཨབ་བྱེད་ཀྱི་འདུག་ལབ་ན་རེད། ཨ་ནི་ག་རེ་ཅི་ཅི་མ་མ་ཀོ་ཀོ་ལབ་ན་རེད། I don't care ར། ང་ཇུས་གཏོགས་ཅི་ཡང་མེད། ང་འདི་གམ་བྱེད་འདི་གམ་བྱེད་པ་ནི་མི་འདོད། ང་ཨོ་ཕོ་གི་འདི་ལ་ད་ང་སང་ཉིན་ང་ཨན་བོག་སིང་བྱེད་ཀྱི་མེད། ཅང་སྤར་ཡོད་མ་རེད། ག་ཅི་ལབ་ན་ང་རང་གི་ག་རེ་བྱེད་ཀྱི་རེད། ང་ཏག་ཏག་བྱེད་ཀྱི་རེད་ར། སུ་གང་ཅིག་ཁྱོད་འདི་བྱེད་མི་དགོས་འདི་བྱེད་མི་དགོས། ཁྱོད་ཚོ་ག་ཅིག་ཁྱོད་ཚོ་གི་འདི་ལབ་ན་འདི་བྱེད་མི་དགོས་ལབ་ན་ང་ཁྱོད་ཚོ་ག་ཅིག་སྐད་ཆ་ཉན་དགོས་རེད། འདི་ང་རང་ག་ཅིག་ཡུ་ཊུབ་ཆེ་ནལ་རེད། ང་རང་གི་སབ་སི་ཀ་རའི་བར་དེ་ཚོ་ལ་སྟོན་དགོས། ཁ་ཤས་དགའ་གོ་རེད། ཁ་ཤས་ང་ལ་ཌི་མཱནཌ་སླེབས་འདུག་ཡ་ཡ་ཨན་བོག་སིང་བི་ཌི་ཡོ་བཟོས་དང་། ཁྱོད་བི་ཌི་ཡོ་ཨན་བོག་སིང་ལྟ་སྙིང་དཔེ་བྲོ་གི་འདུག་ང་ཚོ་ཨན་བོག་སིང་སྒུག་བསྡད་ལབ་ཀྱི་འདུག་ཁ་ཤས་ཀྱིས། བརྒྱ་ཆ་100ནས་རེད་བ། བརྒྱ་ཆ་99འདུག་ཨ། བརྒྱ་ཆ་99ཚང་མ་ང་ལ་དགའ་གོ། 10%ཅིག་འདུག་ཨ། I don't care. ཇུས་གཏོགས་ཁོ་རང་མེད་ར། ལས་ན་དེ་ན་ཅི་ཡང་མེད། ཟ་ས་ཕར་ལ་སྤྲད་བཞག་ཡོད་མཁན་མེད། ཚུར་ལ་ཟ་བཞག་ཡོད་མཁན་མེད་ར། འོ་འདི་ལ་ཡིན་ར། ཨ་ནི་ཁྱོད་རང་ཚོ་ངས་ང་བི་ཌི་ཡོ་ལྟ་སྙིང་བྲོ་ན་ལྟ། ལྟ་སྙིང་མ་བྲོ་ན་མ་ལྟ། ཨེ་འདྲའི་སྣང་བ་འགྲོ་གི་མེད་ན་ཨུ་ཚུགས་རྒྱག་ན་ལྟ་དགོས་མ་རེད། ལྟ་ཡ་ལྟ་ཡང་འདི་ལ་འགྲེལ་བཤད་ཅིག་བཤད་པ་རྒྱག་བསྡད་འདུག་ར། ཡིན་ན་ང་ལ་ཁྱད་པར་མི་འདུག་ད་ཁྱོད་རང་ཚོ་ངས་ང་བི་ཌི་ཡོ་དེ་ཁ་བརྡ་བཏང་གི་ཡོད་དང་མ་རུང་ཨ་ཡ་ཡ་ཅི་ཅི་མ་མ་ཀོ་ཀོ་བ་བ་ལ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 བ་ཀྱི་ཡོད་ར། ང་ནི་སེམས་ཁྲལ་ཅི་ཡང་མེད། ཁྱོད་རང་ང་ལ་དམོད་མོ་རྒྱག་ཡོད་སུ་ཡིན་ན་རེད། ད་ང་ལ་སྡུག་ཅག་དང་ཁ་བཏང་གི་ཡོད་ར། འོ་ད་ཁྱོད་རང་ཚོ་རང་ཅག་ཁྱོད་རང་ཚོ་ཕར་སླེབས་ཀྱི་རེད། ང་ཚོ་སུ་སླེབས་ཀྱི་མ་རེད་ད། ཕར་བཏང་གི་རེད། ཁྱོད་རང་ང་ཚོ་ཚུར་སླེབས་ཀྱི་རེད། ཕར་འདིར་ཕར་ཊེན་ལ་ཕར་འགྲོ་ཁྱོད་རང་ཚོ། I don't care. ང་ཇུས་གཏོགས་ཅི་ཡང་མེད་ར། ང་རང་ག་འདྲ་ཡོད་དེ་ང་རང་ད་ག་རང་རེད། ང་རང་གི་སྤུ་གུ་ཡིན་ན་རེད། ང་རང་སྤུན་ཀྱག་ཡིན་ན་རེད། ང་རང་ག་འདྲས་བསྡད་ཡོད་ན་རེད། ཚང་མ་ང་ཚོ་ཆགས་སྡང་ཡོད་རེད། ངས་ཚང་མ་ཨོལ་རའུན་ཌར་ལྟ་གོ། འོ་དེ་ཇུས་གཏོགས་བྱེད་ཀྱི་མ་རེད་ཁྱོད་རང་ཚོ་ར། ང་དུག་ལོག་གོང་ཆེན་པོ་དེ་འདྲ་གོན་ཡོད་འདྲ་བྱེད་ན་པ་ནས། དྲང་པོ་བཤད་ན་ད་ང་རང་སྤུ་གུ་དེ་ཚོས་ང་ལ་ག་རེ་གོ་ལབ་ན་པ་ནས་ང་ག་དུས་ནས་མེད་ལབ་ཀྱི་མེད་ར། Of course. ང་རང་ཨེ་འདྲ་གོན་ན་ད་ང་ད་ངའི་སྤུ་གུ་དེ་ཚོ་ལོས་གོན། ངའི་སྤུ་གུ་དེ་ཚོ་ད་ལྟ་ལོ་ཆུང་ཆུང་རེད། ད་ལྟ་ཁོ་རང་ཚོ་གི་དབྱིངས་ཤེས་དང་ཁོ་རང་ཚོ་དུག་ལོག་ཡག་པོ་ཡག་པོ་གོན་ཡག་གི་ཁོ་རང་ཚོ་གི་ད་ལྟ་དུས་ཚོད་རེད། ཡིན་ན་མེད། ངའི་བུ་བུ་མོ་གཉིས་ཀ་ང་ལབ་ཡོད། ང་རང་སྣང་བ་སྐྱིད་པོ་བསྡད་ཀྱི་ཡོད་རེད། ང་རང་བུ་མོ་ལ་དཔེ་སྣང་བ་སྐྱིད་པོ། བུ་དཔེ་སྣང་བ་སྐྱིད་པོ་རེད། ཧའི་ཕའི་རེད་ཚང་མ། འདོད་པ་ར་ཁོ་རང་ཚོ་ལའིཕ་རེད། ད་ལྟ་ལོ་ཆུང་ཆུང་རེད། ད་ལྟ་དབྱིངས་མ་འཕར་ན་ད་ལྟ་སྐྱིད་པོ་མ་བཏང་ན་ག་དུས་སྐྱིད་པོ་བཏང་ར། ང་རང་སྐྱིད་པོ་བཏང་། ང་རང་ལོ་ཚོད་ང་རང་སྐྱིད་པོ་བཏང་ཚར་ཡིན་ར། ཡིན་ན་མིན་ད་ད་ལྟ་ང་རང་ཁོ་རང་ནེ་ཅར་ཁོ་རང་ཨེ་འདྲ་རེད། ང་དུག་ལོག་ཏོག་ཙམ་ཡག་པོ་གྱོན་དང་ཅིག་བྱས་དང་ཅིག་ཡ་ང་རང་ག་ཅིག་ང་རང་ཨེ་འདྲ་འདོད་པ་རེད། ང་རང་བུ་མོས་ང་གཅིག་པ་གཅིག་རྐྱང་རེད། ངའི་བུ་མོ་མ་ནི་ང་འདྲ་བོ་རེད། ཉོ་ཡས་དང་ཤོ་པིང་བྱས་དེ་ནས་དགའ་བོ་དཔེ། མཚམས་མཚམས་ང་དང་ང་བུ་མོ་གཉིས་སྐད་ཤེས་ཀྱི་རེད་བ། ལབ་ཀྱི་ཡོད་ང་རང་གཉིས་ཕར་ཚུར། ཨ་མ་དང་ང་ཚོ་གཉིས་དེ་ཉང་ཅིག་དེ་འདྲ་ང་ཚོ་གཉིས་དེ་ཀང་ཀལ་ཆགས་ཡ་རེད་ཞེས་ལབ་ཀྱི་ཡོད། ང་ཚོ་གཉིས་ཀ་མོ་ཤོ་པིང་བྱས་དགའ་བོ་ར། ང་ཤོ་པིང་བྱས་དགའ་བོ་ར། ཨ་ནི་འོ་འདི་བྱས་ནས་ང་བུ་མོ་ལབ་ཀྱི་ཡོད། ག་རེ་ཟ་ཡིན་འགྲོ་ན་ཟ། ག་རེ་གོན་ཡིན་འགྲོ་ན་གོན། ཁྱོད་རང་ག་རེ་ག་རེ་དགོས་ཡོད་ན་ཨ་མ་ལ་ལབ་ཤོག་ཨ་མ་ལ་དེ་ནས་མ་ཉོས་ནས་བཏང་དགོས་ལབ་ཀྱི་ཡོད། ཕ་གི་མོ་ལས་ཀ་བྱེད་དགོས་མ་རེད་སྙིང་རྗེ། ཨ་ནི་སྙིང་རྗེ་ང་རང་གིས་མ་བཏང་ན་ང་སུས་བཏང་བ་རེད། རྗེས་མ་ད་མོ་རང་རང་མགོ་ཐོན། ཨ་ནི་མོ་རང་ལས་ཀ་བྱེད་ནི་བྱེད་ན་ཨ་ནི་སྐད་ཆ་ཁ་ཁ་རེད་ར། མོ་རང་ང་ལ་ད་རོགས་པ་གལ་ཆེ་གོ་མི་འདུག་ར། ཡིན་ན་མོ་རང་རང་མགོ་ཐོན་ན་ང་འགྲིག་ས་རེད། དེ་ལ་ང་བློ་བདེ་ས་རེད་ར། དེ་བཞིན་པ་རང་ལས་ཀ་གཅིག་མ་བྱེད། མོ་ལས་ཀ་མ་རག་བར་དུ་ད་ང་རང་ལས་འགན་རེད། ངས་ལྟ་ཡ་ལས་འགན་རེད། ག་ཅི་ང་ཨ་མ་ར། ང་རང་ལ་མེད་ནས་པ་ནི་ངས་མི་ཟེར་གཡར་རོགས་བྱས་ན་ངས་མོ་ལ་ལྟ་ས་རེད། ཡིན་ན་ང་རང་གི་གང་ཐུབ་ཐུབ་ང་རང་སྤུ་གུ་གཉིས་དེ་སྐྱིད་པོ་ཡོང་བ་ཤོག་ལབ་ནས་ང་རྟག་པར་སྨོན་ལམ་རྒྱག་གི་ཡོད་ར། ཨ་ནི་ཁོ་རང་གཉིས་ད་ལྟ་བར་ཚགས་ཚུད་པོ་ཡོད་རེད། ཨ་ནི་བུ་ཡིན་ན་རེད། ཨ་མ་ང་ལ་འདི་འདི་འདི་དགོས་ལབ་ན་ཨོ་ཁེ་ལབ་ཀྱི་ཡོད། བུ་མོ་ཡིན་ན་ཨ་མ་ང་འདི་འདི་དགོས་ལབ་ན་ཨོ་ཁེ་ལབ་ཀྱི་ཡོད། ང་ད་ཡིན་པ་ར། སོ་སོ་སྤུ་གུ་རེད། སོ་སོ་སྤུ་གུ་ལ་མ་བྱེད་སུར་བྱེད་དགོས། སོ་སོ་དཀའ་ལས་རྒྱབ་སྐྱོར་དང་སོ་སོ་འདི་བྱེད་ག་སོང་སོ་སོ་སྤུ་གུ་ཆེད་དུ་ར། གཞན་པ་ག་བྱེད་དགོས། ཨ་ནི་ང་རང་སྤུན་ཀྱག་བུ་ཡིན་ན་རེད། སྤུན་ཀྱག་བུ་རྒྱ་གར་ལ་ཡིན་ན་རེད། ཕ་གི་ཧྥ་རན་སི་ལ་ཡིན་ན་རེད། ག་རེ་ཡིན་ན་བས་ནི་ཚང་མ་ཁོ་ཚོ་གི་དེ་གོ་ང་ལ་དེ་གོ་ལབ་ཀྱི་དེ་མ་རེད། ཡིན་ན་བས་ང་ད་ཁོ་ཚོ་ག་ནི་སྤུན་ཀྱག་ཆེ་ཤོས་ང་རེད་བ། ང་ཨ་ཅག་རེད་བ། ཁོ་ཚོ་གི་ང་རང་གི་ལྟ་དགོས་ར། ང་རང་གི་ཁོ་ཚོ་གི་ང་ལབ་ཀྱི་མ་རེད། ང་དེ་དཀའ་ངལ་འདུག་ཅི་ཅི་མ་དཀའ་ངལ་མོ་དཀའ་ངལ་ཡོད་ན་བས་ནི་ལབ་མཁན་དྲང་དེ་མ་རེད་ཁོ་ཚོ། ཡིན་ན་ང་རང་གི་ཨན་ཌར་སི་ཊེན་ཌི་བྱེད་ཀྱི་ཡོད། ང་རང་ཧ་གོ་གི་ཡོད་ར། ང་རང་སོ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 ་གི་གང་ཐུབ་ཐུབ་ང་རང་བྱེད་ཐུབ་ཚོད་བྱེད་ཀྱི་ཡོད་ར། ང་རང་རྒྱ་གར་སྤུན་ཀྱག་བུ་ཡིན་ན་རེད། སྙིང་རྗེ་ཁོ་ཁོ་རང་གཅིག་པོ་རེད། ལས་ཀ་ཡོད་མ་རེད། ང་ཚོ་ལྟ་བ་ར། ང་ཚོ་མ་ལྟ་སུ་ལྟ། ང་རང་ལས་ཀ་གཞན་པ་སྤུན་ཀྱག་ང་ཚོ་ཡོད་རེད། ཨ་སུ་གཉིས་ཡོད་རེད། སྤུན་ཀྱག་བུ་མོ་ཁེ་ན་ཌ་ལ་ཡོད་རེད། ང་ཚོ་ཚང་མ་ལྟ་དགོས་ར། མ་ལྟ་ང་ལྟ་ར། ང་རང་སོ་སོ་སྤུན་ཀྱག་ར། སོ་སོ་ཤ་ཁྲག་གཅིག་པ་རེད། ང་ཚོ་དཀའ་ལས་རྒྱབ་པའི་པེ་ཤ་དེ་ཁོང་ཚོར་བཏང་ན་བས་ཁོང་ཚོ་ཟ་ན་བས་ནས་སོ་སོ་སྤུན་ཀྱག་གི་ཁ་ལ་འགྲོ་གོ་ར། མི་གཞན་པ་ཁ་ལ་འགྲོ་གོ་མ་ར། འོ་དེ་བྱས་ནས་ད་རྡོག་རྡོག་དེ་ག་རེ་ལབ་ན། ང་རང་བས་ནས་སྐྱིད་པོ་བཏང་ན་བས་ནས་ངེད་ཀྱི་གཡས་གཡོན་ཚང་མ་ལ་ལྟ་གོ་ར། ང་རང་ལས་འགན་རེད། ང་རང་ལས་ཀ་ཡག་པོ་ཡོད་ཡོད་བར་དུ། ང་རང་ཤི་ཤི་བར་དུ། ང་རང་གི་དགོངས་དག་སྐྱེས་པར་དགའ། ང་རང་གི་ལས་འགན་རེད། ང་རང་སྤུ་གུ་དང་ང་རང་སྤུན་ཀྱག་ལྟ་ཡ་ང་རང་ལས་འགན་རེད། ང་རང་འདི་ང་རང་ལྟ་ཡ་ཡིན་ར། ང་གྷ་རན་ཊི་ཡིན་100%། ང་རང་རང་གི་ལྟ་ཡ་ཡིན་ར། ཨ་ནི་ད་ལྟ་ངའི་ལབ་རྒྱུ་འདི་ད་ག་རང་བྱེད་ཀྱི་རེད། ད་ང་གཅིག་ལབ་ན་མི་འདོད། ཡང་སོ་སོ་ཕེ་མི་ལི། ང་རང་ཚོ་སྤུན་ཀྱག་མང་པོ་ཡོད་མ་རེད། ང་ཚོ་སྤུན་ཀྱག་ཉུང་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད་ར། དེ་གི་ང་ཚོ་ཚང་མ་ཚགས་ཚུད་པོ་ཅིག་ཡག་པོ་དེ་སུ་ཕ་གི་དཀའ་ངལ་འཕྲད་འདུག་ལབ་ན་ཨོཕ་ཀོར་སི་འགྲོ་རྐྱང་རེད། ཕ་གི་ཨོཕ་ཀོར་སི་འགྲོ་ཡིན་ད། པེ་ཤ་དང་འབུམ་འབུམ་དང་མི་ལིན་མི་ལིན་དེ་འདྲའི་རོགས་པ་བྱས་མེད་ན་བས་ནས་ཨེཊ་ལིསི་ཡང་རོགས་པ་བྱེད་སྟངས་པེ་ཤ་གཅིག་པོ་གི་རོགས་པ་བྱེད་དགོས་མ་རེད་བ། ཡིན་ནའི་གཅིག་དཀའ་ངལ་འཕྲད་དུས་ནང་འདྲ་བོ་ཚ་ནང་ལ་འགྲོ། ལམ་སང་འགྲོ། གཅིག་རོགས་པ་བྱེད། སྨན་ཁང་ཁྲིད་དགོས་ན་ཁྲིད། ཁ་ལག་འདྲ་བོ་བཟོས་སྐྱེལ་ན་སྐྱེལ། ལས་ཀ་ནས་དགོངས་པ་ཞུ་ན་བ་ནས་དགོངས་པ་ཞུ་བྱས་ནས་འགྲོ་བྱས་འོ་དེ་ཡིན་པ་ར། ཨོལ་ཝེ་སི། འོ་དེ་བྱས་ནས་ང་རང་ཚོ་སྤུན་ཀྱག་མི་གཞན་པ་ཚོ་སྤུན་ཀྱག་དཔེ་མང་པོ་འདུག་ང་ཚོ་སྤུན་ཀྱག་མང་པོ་ཡོད་མ་རེད། ང་ཨ་སུ་གཉིས་བསྡད་ཡོད་རེད། ཨ་ནི་ཨ་སུ་ཆེ་དེ་གའི་བུ་མོ་དབང་མོ་ཡོད་རེད། ཨ་ནི་ཨ་སུ་ཆུང་བ་དེ་ལ་རྒན་ལགས་བྱས། ཨ་སུ་བྱས། དེ་ཉི་མ་བྱས། ཕུན་ཚོགས་བྱས། ཁོང་ཚོ་བཞི་ཡོད་རེད། ཨ་ནི་ང་གི་བྱས་ན་ང་བྱས། ཆོས་འཛོམས་བྱས། ངའི་སྤུན་ཀྱག་བུ་རྒྱ་གར་ལ་བྱས། ངའི་སྤུན་ཀྱག་བུ་ཧྥ་རན་སི་ལ་ཡོད་རེད་གཅིག་བྱས། ཨ་ནི་ངའི་སྤུ་གུ་གཉིས་གཡང་འཛོམས་དང་བཀྲ་ཚེ་ཁོང་ཚོ་གཉིས་ཡོད་རེད། ང་ཚོ་ནང་མི་ད་ག་རང་རེད་ད། ད་ང་མཉམ་དུ་བསྡད་མཁན་བློ་བཟང་ཡོད་ར། ད་བློ་བཟང་དེ་ནང་མི་ཡིན་པ་ར། ད་ང་ཚོ་ཁོ་རང་ནང་མི་ཆགས་ཚར་བ། ད་འོ་དེ་ཚོ་མ་གཏོགས་དེ་ཚོ་ད་ངེད་ཀྱི་སར་རའུན་ཌི་ཨེ་རི་ཡ་ལ་འོ་དེ་ཚོ་ཡོད་ད། ང་ཚོ་སྤུན་ཀྱག་ཡོད་ན་མེད་ན། ཁ་ཤས་སྤུན་ཀྱག་མང་པོ་འདུག་ང་ཨེ་འདྲ་ཡོད་མ་རེད། ང་ཚོ་སྤུན་ཀྱག་གཅིག་གོ་གོ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། དེ་ང་རང་ཚོ་ཕར་ཚུར་ཁོ་རང་ཧ་གོ་བྱས་ནས་ཚགས་ཚུད་པོ་བྱས་ཡག་པོ་བསྡད་ཀྱི་ཡོད་ར། ཨ་ནི་འོ་དེ་ལ་ཡིན། ཨ་དེ་ཡ་ཡ་གི་ཨན་བོག་སིང་བྱས་ན་ཨ་ནི་ཁོང་ཁྲོ་ཅན་མ་ཟ་རོགས་བྱེད། ཡ་ཡ་གི་ཨན་བོག་སིང་བྱས་ན་ཤོ་ཨབ་དེ་འདྲ་བྱེད་ཀྱི་མེད་ལབ་ཡིན་ར། ང་རང་ཨན་བོག་སིང་བྱས་ན་ང་རང་སབ་སི་ཀ་རའི་བར་དང་ཨ་ནི་ང་རང་ནང་མི་གི་ལྟ་གོ་རེད། ངེད་ཀྱི་བི་ཌིའོ་ཨེ་འདྲ་ཞེ་ན་ཚོ་བ་ཧ་ལས་དེ་འདྲ་ཨེ་འདྲ་ཚེ་དང་དགེ་སྦྱོར་དེ་འདྲ་ནི་ངས་བཟོ་གི་མེད། དེ་ངས་བཟོ་གི་ཡོད་མ་རེད། ག་ཚོད་ལབ་ན་ང་རང་སྤུན་ཀྱག་གི་ལྟ་གོ་ར། ང་རང་སྤུ་གུ་གི་ལྟ་གོ་ར། སོ་སོ་གི་ལེ་ཝལ་འདི་གང་ཏག་ཏག་བསྡད་ནས་ངེད་ཀྱི་བི་ཌིའོ་དེ་བཟོ་གོ་རེད། ཨེཊ་ལིསི་ཕེ་མི་ལི་མཉམ་དུ་བསྡད་ནས་ལྟ་ན་ལྟ་ཆོག་གི་བཟོས་ཡོད་ངེད་ཀྱི། ང་འདི་འོག་མ་དུ་འདི་ནས་མར་ལ་སྟོན། ལྐུགས་པ་ར་ཕ་ནས་ཕར་སྟོན་ཨེ་འདྲ་བྱེད་ཀྱི་འདུག་ང་སྟོན་གྱི་མེད་ར། ངའི་སྤུན་ཀྱག་དང་ང་རང་སྤུ་གུ་དེ་ཚོ་ཞབས་འདྲེན་ཞུ་ཡ་འདྲ་བོ་འདི་འདྲ་ངའི་བི་ཌིའོ་གས་བཟོ་གི་མེད་ར། ཨ་ནི་ང་རང་གི་བི་ཌིའོ་དེ་ཁྱོད་རང་ཚོ་པུ་ར་ཕེ་མི་ལི་མཉམ་དུ་བསྡད་ནས་ལྟ་ཆོག་གི་བི་ཌིའོ་ཡོད། འོ་འདྲ་བོ་ལབ་ཡ་ཡིན། ཨ་ནི་བི་ཌིའོ་དེ་ནང་མ་འགྲོ་ན་ཨ་ནི་མ་བལྟ་ན་གལ་མེད་རེད། སོ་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 ག་ཅིག་རེད། ངས་ག་ཅིག་བི་ཌིའོ་ལྟ་དགོས་ཡ་ཅིག་ལྟ། ཨ་ནི་སྣང་བ་མ་འགྲོ་ཁོང་ཁྲོ་ཟ། ཨ་ནི་ད་ཁྱོད་རང་ལ་blood pressure high བཟོ་ནས་ཆོས་ཡོད་མ་རེད་ལབ་ཡིན། སུ་ཡིན་ནར་ད་ང་ནང་མ་འགྲོ་གི་འདི་ལ། ང་ལ་negative comment སྤྲད་མཁན་སྔས་མ་གཅིག་འདུག་ར། ག་དུས་ཡིན་ན་བ་ནས་ངེད་ཀྱི་བི་ཌི་ཡོ་ད་ལྟ་བར་ནས་བཟོས་ནས་ཕྱིན་ད་ལྟ་བར་དུ་ལ་negative comment རྐྱང་རྐྱང་མ་གཏོགས་ཡག་ག་ཅིག་སྤྲད་མི་འདུག་ར། བ་དེ་ངའི་བུ་མོ་གི་ལབ་སོང་། ངའི་བུ་མོ་གིས་ཅེག་བྱས་ནས་ལྟ་སོང་། ཨ་མ་ལབ་སོང་ར། དེ་བུ་ཡིན་ན་རེད། ཡིན་ཅེ་ད་negative comment སྤྲད་མཁན་དེ་མང་ཆེ་བུ་མོ་ཡིན་པར་ངས་guarantee སྤྲད། བུ་དེ་ཚོ་ད་དེ་འདྲས་ཀྱི་ཅ་ལག་དེ་རུ་ཉོས་ཨ་ནི་ཅིག་བྱས། བུ་དེ་ཚོ་ལ་ཞེ་དྲག་དེའི་དོ་སྣང་ཡོད་མ་ར། ཡིན་ནའི་negative comment སྤྲད་མཁན་དེ་བུ་མོ་རང་རེད་ཤག་ར། ཨ་ནི་ངའི་བུ་མོ་གི་ལབ་སོང་། ཨ་མ་ལབ་སོང་། དེ་བུ་མོ་དེ་གི་ད་ཨ་མ་ཁྱོད་རང་ལ་ཡག་ག་ཅིག་ལབ་མི་འདུག་ལབ་སོང་ར། ནེ་གེ་ཊིབ་རྐྱང་རྐྱང་རེད་ཤག་ལབ་སོང་ར་ཡ། ཨ་ནི་ངའི་བུ་མོ་ལ་ངས་ལབ་ཡིན་པ། ཁྱོད་རང་ཨའུཊ་བཏང་ལབ་ཡིན་པ། ཨ་ནི་ཨའུཊ་བཏང་ལབ་སོང་། བུ་མོ་གིས་མི་འདོད། ཨ་ནི་ངས་ཨའུཊ་བཏང་ཤེས་ཡིན་པ། ག་ཅི་ང་སབ་སི་ཀ་རའིབ་དེ་གཅིག་ལབ་ན་ཁྱད་པར་ཅིག་མི་འདུག་ར། ཡིན་ནའི་མོ་ང་སབ་སི་ཀ་རའིབ་བྱས་ཡོད་མེད་who knows། ད་ག་སེ་ལྟ་དེ་མི་འགྲོ་ཤག་ཨ་ནི་ནེ་གེ་ཊིབ་ཀོ་མེན་ཊི་སྤྲད་མཁན་དེ་ཚོ་ལ་ལབ་ཡ་ཡིན་ར། ཨ་ནི་གལ་སྲིད་ཨེ་འདྲ་ཡོད་ཁོང་ཁྲོ་ཟ་འདྲ་བྱས་ན་མ་ལྟ་རོགས་གྱིས་ལབ་ཡིན་ར། ངས་ཀྱི་བྱས་ནས་ཁྱོད་རང་ཚོ་ཁྲག་ཤེད་འཕར་ནས་བྱས་ན་ཆོ་མེད་ནད་པ་འདྲ་བོ་ཆགས་བྱས་ན་ང་སྡིག་པ་བསགས་རོགས་ར། འོ་ད་བྱས་ནས་ཨ་ནི་སྣང་བ་མ་འགྲོ་ན་གལ་སྲིད་ཡ་ཡ་གི་ཡུ་ཊུབ་བི་ཌི་ཡོ་དེ་ཁྱོད་རང་གི་ཊི་ཝི་ནང་སླེབས་ཡོད་ན་ཨའུཊ་བཏང་བཞག་རོགས་གྱིས། མ་ལྟ་རོགས་གྱིས། སི་ཀིབ་བྱེད་ར། མ་ལྟ་རོགས་གྱིས་ལབ་ཡིན། ཨ་ནི་གཉིས་པ་དེ་ལ་འོ་དེ་ད་ཤིན་ག་ཅིག་ངས་ལབ་ཚར་སོང་ཨ། ཨ་ནི་ནེ་གེ་ཊིབ་ཀོ་མེན་ཊི་སྤྲད་མཁན་ག་ཅིག་ངས་ལབ་ཡིན་ར། འདི་འདྲ་བ་རེད། ད་ནམ་རྒྱུན་ད་ང་རང་ག་ཅིག་བི་ལོག་གར་ང་རང་ག་རེ་འགྲོ་གི་ག་བ་དེ་རིང་ད་ཆུ་ཊི་ཧབ་ཏ་གཅིག་ང་གུང་སེང་ར། ཧབ་ཏ་གཅིག་ནང་ང་ག་རེ་བྱེད་དགོས་དེ་ངས་སྟོན་གི་རེད་ར། ད་ངས་ཁ་སང་གཟའ་པ་སངས་སྤེན་པ་ཉི་གཟའ་པ་སངས་ག་ཅིག་བི་ཌི་ཡོ་དེ་ད་ལྟ་སླེབས་རྒྱུ་རེད། ད་4th of July ལ་ང་ཚོ་སྤུན་ཀྱག་དེ་ཚོ་ཕ་གི་ལ་གནས་ཆུང་དགོན་པ་ལ་ང་ཚོ་ཁང་པ་གླ་ཅིག་ཉི་མ་གཅིག་བསྡད་རེད། འོ་འདི་ག་ཅིག་བི་ཌི་ཡོ་དེ་ང་ཚོ་ད་ལྟ་ཨེ་ཌི་ཊིང་བྱེད་སྡོད་ར། ད་ལྟ་བྱེད་ཚར་མ་སོང་། འོ་དེ་དཔེ་རིང་པོ་འདུག་ཨ་ནི་གཞན་པ་འདི་རྗེས་ནས་བི་ཌི་ཡོ་དེ་ཚང་མ་ང་ཚོ་བླུགས་ཡིན་པ། Saturday, Sunday, Monday ག་ཚང་མ་བླུགས་ཡིན་ར། ཊུ་སི་ཌེ་ག་ཅིག་བླུགས་ཡིན་ར། ད་དེ་རིང་ཝེ་ནེ་སི་ཌེ་ག་ཅིག་འདི་ང་བི་ཌི་ཡོ་དེ་ད་རིང་འགོ་བཙུགས་ཡིན་པ། ང་སྨན་ཁང་འགྲོ་གི་ཡོད། སྨན་ཁང་ལ་འགྲོ། ང་རང་ཨེ་པོན་མེན་ཊི་དེ་ཚོ་པུ་ར་ཚར་བྱས་ཨ་ནི་མར་སླེབས་ཡ་ཡིན་ར། ང་རང་རེ་གུ་ལར་ལོ་ལོ་ལ་རེ་གུ་ལར་ཅེག་ཨབ་རེད། དངོས་གནས་བྱས་ན་ང་ཇུན་གྱི་ཏ་རིག་ག་ཚོད་རེད་ཅིག་ལ་ང་ཨེ་པོན་མེན་ཊི་བཟོས་ཡོད་ར། ང་འགྲོ་ཡ་བྱེད་དུས་ཙམ་པ་ལ། ཁྱོད་ཚོ་ཧ་གོ་སོང་ངས་ལབ་སོང་དེ། ཨེ་པོན་མེན་ཊི་ཕ་རའི་ཌེ་ཞིག་ལ་ཨེ་པོན་མེན་ཊི་བཟོས་ཡོད་ར། ཨ་ནི་ཌོག་ཊར་སྨན་ཁང་ནས་ཕོན་སླེབས་སོང་། ཌོག་ཊར་ཁོ་རང་ན་འདུག་ཨ་ནི་ཨེ་པོན་མེན་ཊི་ཁོ་རང་གི་ཨེ་པོན་མེན་ཊི་ལེན་རྒྱུ་དེ་ཚོ་ཚང་མ་ཀེན་སེལ་བཏང་རེད་ཟེར། ཨ་ནི་འདི་རི་སི་ཀེ་ཇུལ་བཟོས་ཤག་ད་རེས། ཏག་ཏག་བྱས་སོང་། ག་ཅི་ལབ་ན། ངེད་ཀྱི་རོགས་པ་གཅིག་བེ་ལི་བི་སྨན་ཁང་ལས་ཀ་བྱེད་ཀྱི་ཡོད་རེད། ངའི་ནར་སི་རེད་མོ་ར། ད་མིང་འདི་སྟོན་གྱི་མེད། ནར་སི་རེད། ནི་མོ་ང་ལ་ཕན་ཐོགས་པོ་ཡོད་ར། ག་དུས་ནས་ང་ཨེ་པོན་མེན་ཊི་བཟོས་ན་ང་ཕོན་བཏང་ཨེ་པོན་མེན་ཊི་བཟོ་མ་ང་མོ་ལ་ལབ་ཀྱི་ར། མོ་གིས་ཨེ་པོན་མེན་ཊི་བཟོས་ཤག་ངས་མོ་ལབ་ཡིན་པ། ང་ནེག་སི་ཊི་ཝིག་ང་ཆུ་ཊི་རེད། ཨ་ནི་དུས་དུས་སྐབས་སུ་ཨེ་པོན་མེན་ཊི་བཟོ་རོགས་བྱེད་ལབ་ཡིན་པ། ཡང་ལས་ཀ་འགོ་བཙུགས་སོང་ན་ཡང་དགོངས་པ་ཞུས་ཏེ་ལྕགས་ཟིང་པོ་དང་སྦྱིན་བདག་གིས་བསམ་གྱི་ར། ཧབ་ཏ་གཅིག་དེ་ཆུ་ཊི་བསྡད་ན་ཨེ་པོན་མེན་ཊི་དུས་དུས་བཟོས་ན་འགྲིག་འདུག་བསམ་གྱི་ར། ཨ་ནི་ང་ད་རིང་ཨེ་པོན་མེན་ཊི་བཟོས་བཞག་ཡིན། ཨ་ནི་དེ་རིང་ང་རང་ཨེ་པོན་མེན་ཊི་འགྲོ། ཨེ་པོན་མེན་ཊི་ཚར། ཨ་ནི་ང་དེ་རྗེས་ང་ག་རེ་བྱེད། ང་དངོས་གནས་བྱས་ན་ཀུན་བཟང་སྒྲོལ་མ་ལ་འགྲོ་ཡ་བྱེད་ཡིན་པ། ཡ་ཀུན་བཟང་སྒྲོལ་མ་ངས་མེ་སེ་ཇི་བཏང་ནས་མོ་ད་ལྟ་ཁས་ལེན་སླེབས་སོང་མ་རེད་དེ་སོ། མོ་གི་ལན་འགྲོ་སླེབས་ན་ཨ་ནི་ང་མོ་རྩར་འགྲོ་བ་སོང་། མོ་ལན་སླེབས་མི་འདུག་ཕོན་ཁ་ཕྱེ་ཡོད་ས་མ་རེད། ཨ་ནི་ད་ཁྱེད་མར་མོ་ལན་སླེབས་ན་ཨ་ནི་ང་ག་ལ་འདུག་ལྟ་འགྲོ་ར། ལན་མ་སླེབས་ན་it's okay, next time འགྲོ་ཡིན་ར། ཨ་ནི་དེ་ནས་ང་ཨ་ནི་བློ་བཟང་གིས་ཅིག་བྱས་ན་ཁོ་རའིཌ་རག་ན་ཁོ་རང་ལས་ཀ་བྱེད། རའིཌ་མ་རག་ན་ཨ་ནི་ང་ལ་སྨན་ཁང་ལ་སྐྱེལ་དགོས་ལབ་སོང་། གཞན་པ་ང་རང་བཱས་ཞོན་འགྲོ་བསམ་སོང་། ཨ་ནི་ཡ་འོ་འགྲོ་རེད། ཨ་ནི་དེ་རིང་ག་ཅིག་ད་ཁ་ལོ་བར་ད་དེ་རིང་ག་ཅིག་དེ་ད་སྐད་ཆ་ཏོག་ཙམ་རིང་པོ་འདྲ་པོ་ཆགས་སོང་བས་ན་དགོངས་འགལ་མེད་པ་བྱེད། ཨ་ནི་ད་ད་ལྟ་ང་འོ་ད་བློ་བཟང་སྒུག་བསྡད་ཡིན་པ། ཁོ་ག་ལ་འདུག་ལྟ་ཡིན་ར། ཨ་ནི་འདི་ཚར་ན་ཨ་ནི་ཁོ་རའིཌ་རག་སོང་། ཁོ་འགྲོ་གིན་ལབ་ན་ང་ཆུ་ཚོད་8་དང་ཕྱེད་ཀ་ཙམ་མར་ཐོན་ཡ་ཡིན་ར། 8་དང་ཕྱེད་ཀ་ཙམ་མར་ཐོན་ཡ་ཡིན། ད་ང་ལིབ་སི་ཊིག་ཅིག་བྱུག་དགོས་ར། དེ་བྱུག་པ་ར། ལེ་ང་དེ་རིང་ང་ཌོག་ཊར་ལ། ང་རང་གི་ཌོག་ཊར་ལ་ང་སྐད་ཆ་ཁ་ཤས་ཤིག་དྲིས་དགོས་ཡོད་ར། འོ་དེ་བྱས་ཡིན་པ། ཨ་ནི་འདི་ནས་འགྲོ་ཅི་རེད་ད། ད་གྲ་སྒྲིག་བྱེད་ས་ཡིན། ཨེ་ཤི། གྲ་སྒྲིག་བྱེད་ས་ཡིན། ད་བློ་བཟང་ག་ལ་འདུག་ལྟ་དགོས་ར། ཨ་ནི་བློ་བཟང་ཁོ་རང་བི་ཟི་ཆགས་སོང་། འགྲོ་ཐུབ་ས་མ་རེད་ལབ་ན་ཨ་ནི་ང་རང་འགྲོ་བཞིན་ཡིན། ངས་བློ་བཟང་ལབ་ཡིན་ར། ཁྱོད་རང་ཡིན་གཅིག་མིན་གཅིག་ང་ལ་སྐྱེལ་ག་འགྲོ་དགོས་མ་རེད་ལབ་ཡིན་ར། སོ་སོ་དང་པོ་ལས་ཀ་བྱེད་ལབ། ང་ད་ག་ལྷོད་ལྷོད་བྲེལ་བ་མེད་ཨ། བཱས་ཞོན་འགྲོ་བཞག་རེད། བྲེལ་བ་ནི་ཧེ། འགྲོ་སྟངས་མ་ཤེས་ཀྱི་དེ་འདྲ་གས་མ་འགྲོ་སྟངས་ཤེས་ཀྱི་ཡོད་ར། ད་འགྲོ་སྟངས་མ་ཤེས་ཀྱི་ཡོད་ན་ཉིན་རྗེས་འགྲོ་ཤེས་ཀྱི་མ་རེད་ལབ་ནས་སྐད་འོ་ལ་འགྲིག་གོ་ར། ང་ནི་འོ་འདི་བྱས་ནས། ཡ་ད་ང་ནི་གྲ་སྒྲིག་ཡིན་ར། དུག་ལོག་དེ་ཚོ་པུ་ར་གོན་ཚང་མ་བྱས་ཚར། ཇ་ནི་བཏུང་ཚར་ཡིན། ལིབ་སི་ཊིག་དེ་ཀ་ལར་དེ་དཔེ་ནག་འགྲོ་ད་ཧར་པོ་ཞེ་དྲག་མེད་ཅོ། ཨོང་མོ་ང་ཁ་སང་མ་བ་ཏི་ངན་པ་སྤྲད་རོ། འདི་ཇོ་ལ་པོ་ལ་ཁྱི་གཅིག་ཁྱི་འདུག་གས། ང་ལིབ་སི་ཊིག་ཞོགས་ཀས་རྟག་པར་ལས་ཀ་འགྲོ་གི་ར། འདི་བྱུག་འགྲོ་གི་ང་ལ། ཁ་སང་ངན་མ་ང་ལ་ལིབ་སི་ཊིག་ད་འདི་དེ་འདི་ཡོད་ཁ་ས་ཤུ་གར་ལེ་ཞི་དོ་དེ། ཤུ་གར་ལེ་ཞི་དོ་དེ་སི་ཕོ་ར་ནས་ཡོད། འདི་འདྲ་བོ་གཅིག་པུ་གཅིག་རྐྱང་འདི་ཀ་ལར་དམར་པོ་དམར་རྐྱང་འབྱོར་གས། འདི་ཡོད། ང་འོ་འདི་རག་མ་སོང་། ནམ་རྒྱུན་ང་རང་བྱུག་དེ་འབྱོར་འོ་འདི་དཔེ་ཡག་པོ་འོར་གས། འདི་ཡང་ཡིན་འདྲ་བོ་ཡིན་པ་ལ་དེ་ཁ་ཁ་རེད་ཤག་ང་འདི་ཞེ་དྲག་དགའ་མ་སོང་། ཨ་ནི་འོ་འདི་རག་མི་འདུག་རག་མ་སོང་ང་ལ། འདི་ཡོད་མ་རེད་ལབ་སོང་ཚོ་ལ། ཨ་ནི་ང་འདི་ཨོང་མོ་གི་སྤྲད་ཡོད་དེ་བྱུག་འགྲོ་བས། ད་འདི་མིང་དེ་ང་དྲན་པ་བརྗེད་ཤག་ཨོང་མོ་གི་མིང་ཅིག་ལབ་སོང་ར། ཨ་ནི་འདི་སྐད་གྲགས་ཚ་བོ་རེད་ལབ་སོང་། འདི་གོང་ཆེན་པོ་རེད་ལབ་སོང་། འདི་ཌི་ཡོར་རེད་འདུག་ད་ཌི་ཡོར་མ་རེད་ད་ཡང་། ཌི་ཡོར་ད་ང་ཧ་གོ་ཡོད། འདི་ལ་བྲིས་ཡ་དེ་བྲིས་བྲིས་ཤག་ར། འདི་ལ་མིང་ཅིག་ར་ཨོང་མོ་ང་དྲན་པ་བརྗེད་ཤག་འདི་སྐད་གྲགས་ཚ་བོ་རེད་ལབ་སོང་། གོང་ཆེན་པོ་རེད་ལབ་སོང་། ཨ་ནི་འོ་འགྲོ་གི་རེད། ཡ་ཡ། ཨ་ནི་ངས་ཁྱོད་ཚོ་སྟོན་གི་སྟོན་གི་བྱེད་འོ་ར། ང་འདིར་མ་ཐོན་འགྲོ་ན་ཨ་ནི་བློ་བཟང་ང་ལ་སྐྱེལ་ན་སྐྱེལ་རེད། བློ་བཟང་མ་སྐྱེལ་ན་ང་འདིར་མ་གོམ་པ་རྒྱག་འགྲོ་ན་ངས་ཁྱོད་ཚོ་བི་ཌིའོ་བཟོ་གི་བཟོ་གི་བྱེད། བྷས་སི་ཊེ་ཤན་ལ་འགྲོ་འགྲོ་བར་དུ་ར། ཨ་ནི་ཨོ་ཁེ། ཨ་ནི་མཇལ་ཡོང་། Stay tuned. ད་ཡ། གནམ་མཐོང་འདི་ཤི། ཀེམ་ར་དེ་ཡང་འཇོག་ཚར་བར་ད། ད་ང་ནང་མ་ཐོན་རྗེས་ནས་བྷས་སི་ཊེ་ཤན་འགྲོ་བསྡད་ཡོད། མོ་རོམ་ཆེན་ཚ་བ་ཤི། ཨ་མ། དེ་སྔོན་ན་རྒྱག་ས་ཞིག་ལམ་སང་ད་ལྟ་ན་དོན་ནས་སྐར་མ་5་ཡང་འགྲོ་མ་སོང་ར། མིག་ཤེལ་མ་གོན་རང་གོན་རེད་ཤག་མིག་ཤེལ་ཕུད་ན་ནི་མཐོང་མི་འདུག་ཡོད་ཀྱི་རེད། ད་བྷས་སི་ཊེ་ཤན་ལ་འགྲོ་བསྡད་ཡོད། ཁ་ཅིག་བློ་བཟང་ཨེར་པོར་ལ་མི་རག་སོང་ཟེར་ར། ངས་ལ་ཁྱོད་རང་སོ་སོ་ལས་ཀ་བྱེད་ལེ། ལས་ཀ་བྱེད་ན་འགྲིག་གོ་ར། གནམ་གཤིས་ཚ་བ་ཚ་བོ་དང་བི་སི་ཆགས་ཡོད་རེད། ང་ད་བྲེལ་བ་ནི་མེད། ཆུ་ཚོད་དེ་ཕྱེད་ཀ་ལ་ཨེ་པོན་མེན་རེད། ང་རང་ད་ན་བྷས་ཞོན། ཇེག་སན་ཧའི་འགྲོ། ཇེག་སན་ཧའི་ནས་7:10ཞོན་འགྲོ་ཤེས་རེད་ག་རེ། འོ་དེ་བྱས་ནས་བྲེལ་བ་མི་འདུག་ཨ་ནི་ཁྱོད་རང་སོ་སོ་ལས་ཀ་བྱེད་ལ་ཡིན་པ། ལས་ཀ་གལ་ཆེ་ར། ང་ལ་ཡིན་གཅིག་མིན་གཅིག་ང་ལ་སྐྱེལ་ག་འགྲོ་ཡིན་ནི་བྱས་ན་སོ་སོ་དུས་ཚོད་འཕྲོ་བརླག་ང་ཚོ་དཔེ་ཆ་བཟོ་ཡའི་དུས་ཚོད་ར་ལས་ཀ་བྱེད་དགོས། काम करना पड़ेगा, पैसा बनाना पर्छ। काम नै गरे भने पैसा छैन। ང་ནི་ད་བྷས་སྒུག་ག་འགྲོ་དུས་ཡོད། བྷས་དེ་སྐར་མ་ག་ཚོད་སླེབས་ཡོད་ན་ལྟ་དགོས་ར། ཨ་མ་མ་གནམ་གཤིས་དེ། དངོས་གནས་བྱས་ན་མདང་དགོང་དང་དེ་རིང་ཚ་བ་དེ་འདུག་ར། ཡིན་ནའི་མདང་དགོང་དང་དེ་རིང་བྱས་ན་དེ་རིང་ཏོག་ཙམ་ཚ་བ་ཉུང་བ་འདུག་ཁ་ལོ་ཧུ་མིཌ་དེ་ཏོག་ཙམ་ཉུང་བ་འདུག་མདང་དགོང་དེ་ཞོགས་ཀས་ཧ་གོ་ཁྱོད་ཚོ་ངའི་བི་ཌིའོ་ལྟ་ཡིན་པ། ཞོགས་ཀས་ཆུ་ཚོད་7་པ་ཟིན་མི་འདུག་ར། ཨེ་འདྲའི་ཚ་བོ་ཚ་བོ་རེད། ད་ང་བྷས་སི་ཊེ་ཤན་འགྲོ་བསྡད་ཡོད། བྷས་སི་ཊེ་ཤན་ལ་བྷས་ནང་འཛུལ་ཏེ་སེར་སང་བྱེད་ཡོད་ཀྱང་ཨ་ནི་དེ་ཊེན་ནང་ཏེ་སེར་སང་འདུག་ད་ང་ཡང་ཊེན་ནས་མར་བབས་ནས་མེ་ལྔ་བར་དུ་གོམ་པ་རྒྱག་ནས་འགྲོ་དགོས་རེད། གོ་རུ་མི་ཆེན་ཤི་སར། དེ་ནས་ཕར་འགྲོ་དགོས་ཟེར། དེ་ནས་ཕར་འགྲོ་ན་ཁ་ཐུག་འདུག་ཚ་བ་བོ་དེ། ཨོ་ཧོ། བྷས་འགྲོ། བྷས་མཐོང་སོང་། བྷས་དེ་ནས་མར་འགྲོ། ཉོ་ར་དོ། བྷས་དེ་ནས་མར་འགྲོ། མགྱོགས་མགྱོགས་མགྱོགས་ཏེ་སོང་ངས་ཏེ་སོང་། ང་མི་ནས་བབས་ནས་མར་འགྲོ་ལ་བབས་ཤིག་གེ། ང་7:10ཤོག་ཞོགས་ཀས་འགྲོ་མི་དེ་འདྲ་ཚང་མ་རེད་ཤག་མཐོང་སོང་གི་གང་ཐེབས། མཐོང་སོང་དེ་ལྟར། འདི་ལྟར་གང་མི་དེ་འདྲ་མི་འདུག་ཕར་འགྲོ་ང་ཚུར་འགྲོ་ང་། ཨེ་སི་ཀེ་ལེ་ཊར་འགྲོ། ང་དངོས་གནས་བྱས་ན་ནོར་ཝེ་བབས་ཤིག་གེ། ང་དངོས་གནས་བྱས་ན་ཕ་ཆུང་ངོ་ལ་བབས། ང་དངོས་གནས་ཤི་སི་ཁོ་རང་བྱས་ས་བའི་ནང་ལ་ཨེ་འདྲ་དངོས་གནས་ཤི། ཧུ་མིཌ་ཡོད་ཤི། མི་ཚང་མ་ལས་ཀ་འགྲོ་གི་རེད། གདོང་པ་དེ་དང་ཨེ་འདྲ་མང་པོ་ཞིག་ཤི། 7:10ཞོན་འགྲོ་དགོས་རེད། བྷས་ནང་ལ་ཨེ་སི་མི་འདུག་སྤྲད་པ་བྱེད། ཚ་བ་ཤི་སོང་། बस में AC नहीं है। ཨ་ཞེ་ན་ང་ཁ་ནས་ནས་ཞོན་ཕར་འགྲོ་དགོས་རེད། 7:10ཞོན་འགྲོ། 7:10ཞོན་ཇེག་སན་ཧའིཊ། ཇེག་སན་ཧའིཊ་མེ་སླེབས་ཚར་ཡིན། 7:10ཞིག་འགྲོ་ཡ་རེད། ཊེན་སླེབས་སོང་ད། ཧ་ཅང་ངོ་ད་རེད་ཤག་ཧ་ཅང་ཊེན་རེད་ཤག་མན་ཇིལ་བྷོ་རོ་པ་ལ་ཛ་སླེབས་སོང་། ཊེན་འགྲོ་གི་མི་འདུག 7:10 བྱས་པ་བྱས། བྷོ་རོ་པ་ལ་ཛ་སླེབས་སོང་། 7:10ཕར་སོང་འགྲོ་གི་མི་འདུག་ད་ཊེན་ག་ནས་ཞོན་འགྲོ་གི་ཡིན་ན་ང་དུས་ཚོད་མ་སོང་། 7:10འགྲོ་གི་འདུག་ཟེར་ཏེ་ཊེན་ཁ་འགྲོ་ཞིག་ཀུན་གྱི་བྷོ་རོ་པ་ལ་ཛ་སླེབས་སོང་། ཊེན་འགྲོ་གི་ཊེན་འགྲོ་མི་འདུག 7:10དེ་སྐར་གཅིག་བྱས་པའི་ས་དང་འདི་སྐར་གཅིག 7:10ལ་མི་ཚང་མ་མར་ཐོན་སོང་ཨ། མི་ཚང་མ་མར་ཐོན་ཙང་ཊེན་འགྲོ་མི་འདུག་འུ་ཚོ་མ་ཊེན་འགྲོ་མི་འདུག་ག་ཅི་རེད་ང་ཚོ། 7:10 पे नहीं जाता है। ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་ནང་ལ་སླེབས་ཚར་ཟིན། ནང་ལ་སླེབས་ཚར་ཟིན་ར། དུག་ལོག་བརྗེ་པོ་རྒྱབ་བྱས་པུ་ར་བྱས་ར། ཨ་ནི་སྨན་ཁང་གི་ཅེག་ཨབ་དེ་ཚོ་དཔེ་ཡག་པོ་བྱུང་སོང་དེ་རིང་ར། ཨ་ནི་ང་རང་གི་གྷའི་ནི་ཀོ་ལོ་ཇི་སྐྱེ་དམན་གྱི་ཅེག་ཨབ་བྱས་ཏེ་རེ་གུ་ལར་ཅེག་ཨབ་བྱས་ཏེ་ལོ་རྟག་པར་ཅེག་བྱེད་དགོས་ར། འོ་འདི་ཅེག་བྱས་ཚར་སོང་། ཨ་ནི་འདི་བྱས་ན་ང་རང་དེ་རིང་མེ་མོ་གྷ་རམ་པ་ནི་ཚར་སོང་ར། ང་ཚོ་ལོ་ཡར་སླེབས་ན་དེ་མེ་མོ་གྷ་རམ་པ་ནི་བྱེད་དགོས་འདུག་ཨ་ནི་མེ་མོ་གྷ་རམ་པ་ནི་ཚར་སོང་། དངོས་གནས་བྱས་ན་ང་དེ་རིང་མེ་མོ་གྷ་རམ་ག་ཅིག་ཡོད་མ་རེད་ར། ཡིན་ནའི་ངའི་ཌོག་ཊར་དེ་གིས་ཁྱོད་རང་མེ་མོ་གྷ་རམ་བྱེད་ཀྱི་ཡིན་པས་ལབ་སོང་། ཨ་ནི་ང་བྱེད་ཀྱི་ཡིན་ལབ་ཡིན་པ། ཨ་ནི་མོ་གིས་མེ་མོ་གྷ་རམ་བྱེད་ས་ལ་ཕོན་བཏང་ནས་ངའི་པེ་ཤེན་ཅིག་བཏང་གི་ཡོད་ལབ་སོང་ཡ། ང་ལ་ཨེ་པོ་ཡིན་མེན་ཡོད་མ་རེད་ད། མོ་གིས་འདི་བྱས་ཁ་ས་ཡེ་ཤོག་གུ་ནང་ལ་ཡི་གེ་བྲིས་ནས་ཕོན་ནམ་བར་ཚང་མ་སྤྲད་ཟེར་ར། ཨ་ནི་ཕ་གིར་རྒྱུགས་ལབ་ཟེར་ར། ཨ་ནི་ཕ་གིར་འགྲོ་ཡི་ང་ཌོག་ཊར་དེ་གིས་བཏང་སོང་དེ་ལབ་ད་ཁོང་ཚོ་ལམ་སང་ཅེག་བྱས་ཟེར། ཨ་ནི་ཕ་གི་ལ་ཆུ་ཚོད་ཕྱེད་ཀ་ཡང་འགོར་མ་སོང་། ཨ་ནི་ལམ་སང་མེ་མོ་གྷ་རམ་བྱས། མེ་མོ་གྷ་རམ་ཚར་ཚང་མ་བྱས་ཟེར་ར། ཨ་ནི་ཁོང་ཚོ་གི་རི་ཛལ་དེ་ད་ལྟ་དེ་ནང་ལ། ཁར་ཏིས་གོ། ཇིན་ས། སུ་ཇིན། ཨ་ནི་ཅེག་ཨབ་བྱས་ཚང་མ་ཚར་སོང་ར། ཨ་ནི་ནང་ལ་སླེབས་ཚར་ཡིན། ནང་ལ་སླེབས། ཨ་ནི་ཁ་ས་ནང་ལ་སླེབས་དང་ཨ་ནི་དེ། ངས་ཁ་སང་སྔོན་མ་ནས་ཤིན་ནས་ཅ་ལག་ཅིག་མངགས་ཡོད་ར། ཤིན་ནས་ཅ་ལག་ཅིག་མངགས་ཡོད་རེད། ཅ་ལག་དེ་སླེབས་ད་མངགས་ནས་ཧབ་ཏ་གསུམ་འགྲོ་གི་རེད། ད་ད་རིང་གཞི་ནས་སླེབས་རེད་ར། སྔོན་མ་ནས་མངགས་རེད་ར། དེ་ད་རེས་དེ་དཔེ་མང་པོ་འགོར་སོང་ར། འོ་དེ་བཞིན་ད་འགོ་ཚུགས་མ་སོང་ག་རེ་ཡིན། ཨ་ནི་ཨོ་ཁེ། ཨ་ནི་ང་ནང་ལ་སླེབས་དང་ད་ངས་དེ་རིང་བི་ཌི་ཡོ་ཞོགས་ཀས་ནས་ཅིག་བཟོས་ཡོད་ར་ཡ། ཨ་ནི་འོ་དེ་བཟོས། ཨ་ནི་བཟོས་དུས་ཙམ་པ་ལ་ཨན་བོག་སིང་པ་འདི་ཨན་བོག་སིང་འདི་གཅིག་བྱས་ར། ཨ་ནི་ཕི་ནིཤ་བཏང་ཤོག་བསམ་ས། ཨན་བོག་སིང་འདི་བྱས་ཨ་ནི་བི་ཌི་ཡོ་འདི་མཚམས་བཞག་ཤོག་བསམ་ས། དེ་རིང་ག་ཅིག་ཀོན་ཊེན་ཊི་ཅིག་ཚར་འགྲོ་ར། ད་འདི་ནང་ལ་ངས་ག་རེ་ག་རེ་མངགས་ཡ་ང་རང་དྲན་པ་མི་འདུག་ར། ཧབ་ཏ་མང་པོ་འགྲོ་ཚར་བ་དེ་དྲན་པ་མི་འདུག་ག་རེ་མངགས་ཡ་མེད། ད་འདི་ངས་མངགས་ཡ་ད་ངས་ཌྲེས་མངགས་རེད་ར། ཌྲེས་མངགས་རེད། ཌྲེས་དེ་ཌྲེས་དེ་འདི་རེད། ཀོ་ཊོན་ག་ཅིག་ཌྲེས་ཡ། ཀོ་ཊོན་རེད། ཀོ་ཊོན་ག་ཅིག་ཌྲེས། ངེད་ཀྱི་ཅ་ལག་མངགས་དུས་ཙམ་པ་ལ་ལྟ་གི་ཡོད། ཀོ་ཊོན་ག་ཅིག་རེད་ག་རེ་ལྟ་གི་ཡོད། འདི་ཀོ་ཊོན་ག་ཅིག་རེད་ཌྲེས། ཨ་ནི་ཀོ་ལི་ཊི་འདི་ཏོག་ཙམ་འདི་རིང་ཀལ་ཡོད་ཅེས་བྱ། རིང་ཀལ་ཡོད་ཅེས་བྱ། འོ་དེ་འདྲ་རེད། ད་འདི་ཕལ་ཆེར་ང་ལ་ཏག་ཏག་ཡོད་རེད། ང་རང་ངེད་ཀྱི་སའིཛ་མི་ཌི་ཡམ་མངགས་ཡིན་པ། འདི་ཀོ་ཊོན་ག་ཅིག་རེད། ཨ་ནི་གཞན་པ་འདི་ངས་ང་རང་ག་རེ་མངགས་ཡ་ང་རང་དྲན་པ་བརྗེད་ཤག་ཁ་སང་ཡུན་རིང་པོ་འགྲོ་ཚར་བ་འོ་དེ་བྱས་ནས་དྲན་པ་བརྗེད་ཤག་ཨ་ནི་ཊི་ཤར་ཅིག་མངགས་ཡིན་པ། དེ་ཊི་ཤར་པར་པལ་ཅིག་མངགས། ཀོ་ཊོན་ག་ཅིག་རེད་ར། དེ་སྔོན་མ་ངས་དེ་འདི་འདྲའི་འདྲ་བོ་ཅིག་སེར་པོ་ཅིག་མངགས་ཡིན་པ། ཀོ་ཊོན་ག་ཅིག་རེད། དཔེ་ཡག་པོ་འདུག་དེ་དོ། གཞན་པ་ཤིན་ནང་ལ་མངགས་སྟངས་མ་ཤེས་ན་མི་འདུག་ཡ། ཅ་ལག་གོ་བསྡུར་སླེབས་ཀྱི་རེད་ད། ང་ཚོ་འདི་སྔོན་མ་མངགས་ཚར་བ། འོ་དེ་བྱས་ནས་ངས་འདི་ག་ཀ་ལར་པར་པལ་ཅིག་མངགས་ཡིན་པ། ས་མར་ལ་གོན། འདི་གཅིག་བྱས། ཨ་ནི་ཌྲེས་ཅིག་མངགས་ཡོད་ར། ཡང་ཇོ་ཀོ་ཊོན་ག་ཅིག་ཡོད། ཀོ་ལར་ཡོད་ཅིག་ད་འདི་ག་འདྲ་ཡིན་ན་གང་ཤེས། འདི་ཀོ་ཊོན་རེད་ཤག་འདི་ཨེ་འདྲ་རེད། ཨེ་འདྲ་ཡོད། དངོས་གནས་འདི་གཅིག་བཀྲུ་དགོས་ས་རེད། སའིཛ་དེ་མི་ཌི་ཡམ་སའིཛ་རེད། ང་རང་མངགས་ཡིན་པ་མི་ཌི་ཡམ་སའིཛ་ཏག་ཏག་ཡོད་ས་རེད། ཡིན་ནའང་ནེ་ལིན་འདི་མ་རེད་ཤག་ར། ཀོ་ཊོན་རེད་ཤག་ཀོ་ཊོན་རེད་ཤག་ར། ཡག་པོ་འདུག་འགྲིག་ཤག་ཡིན་ནའང་ཐེངས་མ་གཅིག་བཀྲུ་དགོས་ས་རེད་དེ་ཆུ་ལ། འདི་ད་ལྟ་ཏོག་ཙམ་རོབ་རོབ་འདྲ་བོ་ཞིག་རེད་ཤག་འདི་ག་འདྲ་འདུག་རྒྱབ་ལོགས་ཨེ་འདྲ་རེད། ཀོ་ཊོན་བྱས་ར་ཀོ་ལར་ཡོད་རྒྱུ་རེད་དེ་དོ། འདི་གཅིག་བྱས། ཨ་ནི་ངས་ཡང་ཌྲེས་གཞན་པ་ཅིག་མངགས་ཡོད་ར། འདི་ཀོ་ཊོན་རེད། འདི་སྙིང་རྗེ་མོ་རེད་ད་དེ། འདི་དེ་སྐོར་གསུམ་ཆུང་ཆུང་ཡིན་ཟེར་ད། ད་འདི་ཊའིཊ་ཅིག་ཟེར། ये टाइट है भाई। ཡིན་ནའི་ངས་ག་རེ་འདི་སའིཛ་ག་རེ་མངགས་རེད་དེ། སའིཛ་མི་ཌི་ཡམ་དང་ལཱརྗ་འདྲ་བོ་ཞིག་མངགས་ཡོད་ར། ཡིན་ནའི་འདི་ཆུང་ཆུང་རེད། འདི་ཆུང་ཆུང་རེད། ད་ཞག་ཞིག་འདི་ང་ཕར་ལོག་ཡ་མེད། ང་སྤུན་ཀྱག་དེ་ཚོ་ལ་སྤྲད་བཞག་ཡིན། ཨ་ནི་ཆུང་ཆུང་རེད་ཤག་སའིཛ། དེ་གཅིག་བྱས། ཨ་ནི་ཡང་ཌྲེས་གཞན་པ་ཅིག་མངགས་ཡོད་ར། འདི་གཞན་པ་འདི་ཆུང་ཆུང་རེད་ཤག་ང་ཤོང་ས་མ་རེད། ཨ་ནི་འདི་ཀོ་ཊོན་རེད་དེ། དཔེ་ཡག་པོ་རེད། ཀ་ལར་དཔེ་སྙིང་རྗེ་མོ་རེད་དེ། འདི་ག་འདྲས་ལབ་ན་འདི་ཨེ་འདྲས་རེད། ཧཱཕ། ཧཱཕ་རེད། ཧཱཕ། ཧཱཕ་བྱས་ཨ་ནི་འཇག་མ། སི་ལིབ་ལེས་རེད་དེ། སི་ལིབ་ཡོད་མ་རེད། སི་ལིབ་ལེས། སི་ལིབ་ལེས་རེད། ཀོ་ཊོན་ག་ཅི་ར་ཀ་ལར་སྙིང་རྗེ་མོ་དཔེ་རེད། འདི་གཅིག་བྱས། ད་རེས་འདི་ལ་མངགས་རྒྱུ་དེ་ཏོག་ཙམ་ཡག་པོ་སླེབས་ཤག་ང་རང་གི་བསམ་སྦྱོར་དེ་རང་སླེབས་ཤག་ར། ཨ་ལས་ཚང་མ་འདི་ནང་ལ་འདུག་ཨ་ནི་ངས་ཀྱི་གཅིག་འདི་མེ་ཌི་སིན་བླུགས་ས་ཡོད། ང་སྨན་བླུགས་ས། སྨན་བླུགས་ས། ང་རང་ག་ཅེ་ང་སྨན་དེ་ཚོ་འཁྱེར་གྱི་འདུག་ངས་ཁྱོད་ཚོ་ལ་ད་ངས་བི་ཌི་ཡོ་ཞིག་ནང་ལ་སྟོན་ཡོད་བསམ་སོང་ངས། ཨ་ནི་སྨན་དེ་ཚོ་བླུགས་ས་དེ་ནང་སྨན་འདྲ་བོ་དང་ཅིག་ཚ་རུ་ཚོ་བླུགས་ས་ཡོད། དེ་མེ་ཌི་སིན་ལ་འཁྲིད་དོ། ང་ཡར་མར་འགྲོ་དུས་ཙམ་པ་སྨན་དེ་འདྲ་འཁྱེར་ནས་འགྲོ་གི་ར། མགོ་སྨན་དང་ཨ་ནི་སྨན་ཚ་རུ་ཚོ་བླུགས་ས་ཡོད་ར། འོ་དེ་ཚོ་སྨན་ཚང་མ་དེ་ནང་བླུགས་ཡིན་པ། འདི་གཅིག་བྱས། ཨ་ནི་འདི་ངས་ཀྱི་ག་རེ་མངགས་ཡིན་ལབ་ན། མིག་ཤེལ་བླུགས་ས། ང་རང་མིག་ཤེལ་འགྲོ། མིག་ཤེལ་བླུགས་ས། ང་ཚོ་མིག་ཤེལ་ཉོ་དུས་ཙམ་པ་མིག་ཤེལ་བླུགས་ས་དེ་ཡོད་རེད་ར། ཡིན་ན་བས། མིག་ཤེལ་བླུགས་ས་ཅིག་མངགས་བཞག་ཡིན་པ། འདི། མིག་ཤེལ་བླུགས་ས་འགྲོ་རེད་ཤག་ད་དེ། མིག་ཤེལ་བླུགས་ས་བྱས་དམིགས་བསལ་ཕྱི་ས་བན་འདུག་དེ། དེ་མིག་ཤེལ་བླུགས་ས་སྙིང་རྗེ་མོ་འདུག་ང་རང་གི་མིག་ཤེལ་དེ་ཚོ་གོན་ན་ནམ་རྒྱུན་བླུགས་ས་དེ་ཡོད་དེ་ཡོད་རེད་བ། ཡིན་ན་བས་ད་དེ་ནང་ལ་བླུགས་ཡ། འདི་མིག་ཤེལ་བླུགས་ས་གཅིག་མངགས་ཡིན་པ། འོ་འདི་གཅིག་བྱས། ཨ་ནི་འདི་ངེད་ཀྱི་ད་ཇོ་ལ་གཅིག་མངགས་ཡིན་པ། ཁ་ཆེ་ལ་ན་བེག་པེ་རིས་ལ་འབྲི་ཡོད་ཀྱི་བེག་ཅིག་འདི་ཨེ་འདྲ་ཁ་ལོག་རེད། སྐུད་པ་ག་ཅིག་ཐག་ཆོད་ཀྱི་འགྲོ་ཡོད། འོ་དེ་འདྲ་ཞིག་མངགས་ཡིན་པ། ག་འདྲ་འདུག་ཅིག་ལྟ་བ། ད་ནམ་རྒྱུན་དུ་བེད་སྤྱོད་བཏང་ཞིག་འདུག་ར། དེ་ཡག་པོ་འདུག་དོ་གི། འདི་ནང་ལོགས་ཐག་པ་ཨེག་སི་ཊྲ་འདུག་དེ། ཐག་པ་ཨེག་སི་ཊྲ་འདུག་འདི། ཨེ་འདྲ་བྱས། ནམ་རྒྱུན་དུ་སོ་སོ་འཁྱེར་ན་མེད་དེ་ཨེ་འདྲ་སེ་འཁྱེར་ཤག་ཨེ་འདྲ་སེ་འཁྱེར་ཡོད། ཨེ་འདྲ་སེ་འཁྱེར་བྱས་ཏེ། དོ། ཨ་ནི་ཐག་པ་བཏགས་ན་དེ། ཐག་པ་བཏགས་ན་དེ། ཐག་པ་བཏགས་ཡ་འདུག་ཐག་པ་དེ་གཉིས་བཏགས་ཡ་འདུག་ར། འདི་བྱས། རྩྭ་ག་ཅིག་འགྲོ་ཡ། ང་ཚོ་རྩྭ་དེ་འདྲའི་ལྷས་མ་ལྷས་ཡོད་ག་ཅིག་འགྲོ་ཡ། དྲི་མ་ཞིག་ཁ་གི་འདུག་ཁ་ར། དེ་འདྲ་རེད་དེ། ཨེ་འདྲ་སེ་འཁྱེར་ན་འཁྱེར་ཡ་ཞུ་དོ། འདི་ཅ་ལག་བླུག་ཡས་ཤོང་ཡས་མང་པོ་འདུག་འདི་བླུག་འདི་ཁ་དེ་བ་ཊན་རྒྱག་ཡས་འདུག་ར། ཐག་ལ་བ་ཊན་རྒྱག་ཡས་འདུག་ཨེ་འདྲ་སེ་འཁྱེར་ན་འཁྱེར་འདུག་ལས་ཀར་དུ་འཁྱེར་ན་འགྲིག་ས་རེད། ཨ་ནི་ཐག་པ་རིང་པོ་དེ། ཐག་པ་རིང་པོ་དེ་མ་འཁྱེར་ན་གོ་མེད་ན་སོ་སོ་ནམ་རྒྱུན་ལག་པ་ལ་ཨེ་འདྲ་སེ་འཁྱེར་འགྲོ་ཡས་ན་དེ་ཨེ་འདྲ་སེ་འཁྱེར་འགྲོ་ཡས་འདུག་འདི་ཨེ་འདྲ་སེ་རྒྱབ་ར། འདི་ཨེ་འདྲ་སེ་འཁྱེར་འགྲོ་ཡས་འདུག་པེ་རིས་ལ་བྲིས་འདུག་དེ་པེ་རིས་མི་ལ་ནོ་ལབ་འདུག་འོ་འདི་རྩྭ་ག་ཅིག་རེད་ཤག་ཡག་པོ་འདུག་རབ་ཡོད་སྟངས་ཡ། འདི་གཅིག་ཉོས་ཡིན་པ། པེ་རིས་ག་ཅིག་འདི་གཅིག་བྱས། ཨ་ནི་ ལ་ཁྱད་མི་འདུག་ཨ་ནི་འདི་ངས་ག་རེ་མངགས་ཡིན་ལབ་ན་བཱ་ཐི་རུམ་ག་ཅེ་མེཊ་ཕྱི་ལོགས་ལ། བཱ་ཐི་རུམ་ནང་ལོགས་ད་མེཊ་ཡོད་པ་ར། ཕྱི་ལོགས་ལ་ཞལ་ལག་དེ་སྒང་ལ་བཱ་ཐི་རུམ་རང་ནས་བྲིས་ཡོད་རེད་ཀྱེ། ངས་ཁ་སང་འདི་མངགས་ཡོད་ར། དེ་མངགས་རྒྱུ་དེ་ནང་འདི་སྟོན་གྱི་མི་འདུག་གས། ད་ངས་ལབ་ནི་མངགས་ནི་མངགས་ཡིན་བསམ་སོང་ར། སྟོན་གྱི་མི་འདུག་ག་རེ་ན་བསམ་སོང་ར་ཡ། འདི་རེད་ཤག་ཏག་ཏག་རེད་ཤག་ཁོ་ཚོ་ག་འདྲ་ཅིག་བྱ་བ་པེག་བྱེད་ཤག་ད། ད་ཡ་མི་ཁ་ཤས་ཀྱིས་ལབ་ཀྱི་ཡོད་ད་ཡ། ཤིན་འདི་རྒྱ་མི་ག་ཅེ་རེད། རྒྱ་མི་ལ་ས་པོར་བྱས་ཡོད་མ་རེད་ལབ་ཀྱི་ད་ཡ། ད་ག་རེ་མོ་ག་རེ་ཡིན་ན་ཡིན་ར། ད་ང་རང་ཉོས་ཡིན་ར། ང་རང་དགའ་བོ་ཡོད་ར། ཉོས་ཡིན། གོང་མ་ནས་ཁྱེར་འདུག་ད་འདི་འདི་རེད། བཱ་ཐི་རུམ་གྱི་ཕྱི་ལོགས་ལ་བཞག་ཡ་མེཊ་ཡ། བཱ་ཐི་རུམ་ལ་བྲིས་འདུག་འོ་འདི་མེཊ། ད་མི་འདོད་འདི་ཅ་ལག་མངགས་རྒྱུ་ནང་ནས་ད་ཚང་མ་འགྲིག་ཤག་ར། ཅ་ལག་མངགས་རྒྱུ་ནང་ནས་ཚང་མ་འགྲིག་ཤག་ར། ད་འདི་གཅིག་པོ་གཅིག་གི་འགྲིག་མི་འདུག་འདི་མེ་ཏོག་ཡོད་རྒྱུ་དེ་ངས་ཀྱི་ཡང་མི་ཌི་ཡམ་དང་ལར་ཇི་དེ་མངགས་ཡོད་རེད་ར། མི་ཌི་ཡམ་རེད་ཤག་མི་ཌི་ཡམ་རེད་ཤག་ར། ཡིན་ན་པའི་འདི་ང་ལ་ཊའིཊ་བྱེད་ས་རེད། ཁ་སང་ང་དེ་ང་རྒྱགས་པ་ཡོད་ར། དེ་ནས་མ་ལ་ཤོང་ས་མ་རེད། འོ་འདྲ་པོ་རེད། ཨ་ནི་འདི་བཱ་ཐི་རུམ་ལ་བཞག་ཡ་མེཊ་དེ་གཅིག་བྱས་ར། ཨ་ནི་འདི་བེག་འདི་སྣང་བ་འགྲོ་སོང་། ད་ལྟ་ངས་ཅ་ལག་ཚོ་བླུགས་ནས་བལྟ་དགོས་ར། ག་འདྲས་འདུག་གཞན་པ་ཡག་པོ་ན་ང་སང་ལས་ཀ་ལ་འཁྱེར་འགྲོ་ཡིན་པ། འདི་ཡག་པོ་སྣང་བ་འགྲོ་སོང་། འདི་མིག་ཤེལ་བླུགས་ས་དེ་མིན་ཡག་པོ་འདུག་སྨན་བླུགས་ས་པ་ནི་འགྲིག་ཤག་ར། ང་རང་གི་ཕ་གི་ན་མཐོང་རྒྱུ་དེ་གཅིག་པ་གཅིག་རྐྱང་རེད་ཤག་ར། ཨ་ནི་འདི་ཌྲེས་དེ་ད་ངས་ཡར་ལངས་བྱས་འདུག་ཌྲེས་དེ་ནི་ཡར་བླུགས་ར་འདི། ཌྲེས་ཡག་པོ་འདུག་ཏག་ཏག་རེད་ཤག་གི་རིན་དེ་ང་རང་དཔེ་སྣང་བ་འགྲོ་སོང་ར། ད་ཕལ་ཆེར་ངས་ཨེ་འདྲས་ལྟ་ན་འདི་ཏོག་ཙམ་ཆུ་ལ་བཀྲུ་དགོས་ཡོད་འགྲོ་ཤག་ག་ཅི་ལབ་ན། ད་ལྟ་ཏོག་ཙམ་ང་ཚོ་ཡོད་ཨ་ཅ་ལག་གསར་པ་ཉོ་དུས་ཙམ་པ་ཏོག་ཙམ་རོབ་རོབ་རོབ་བྱུང་གི་ད། དེ་སྙིང་རྗེ་མོ་རེད། གང་འདུག་ར། དེ་འདྲས། འདུག་འདི་སྣང་བ་འགྲོ་སོང་ར། དེ་སྙིང་རྗེ་མོ་འདུག་ཨ་ནི་ཊི་ཤར་དེ་ང་རང་སྔོན་ལ་སེར་པོ་བྱས་ཡོད་ར། ང་གོན་ཚར་བ་ཧ་གོ་གི་རེད་དེ། ཀོ་ཊོན་ག་ཅིག་རེད་ད། ག་འདྲ་ཡག་པོ་འདུག་ཀ་ལར་དེ་གཅིག་བྱས། ཨ་ནི་འདི་ཀོ་ཊོན་རེད། འདི་ཆུ་ཚོད་འདི་ཀོ་ལི་ཊི་ཅིག་ཡོད་ཨ། དེ་ཀོ་ལི་ཊི་དེ་རིང་ག་ལེ་ཅིག་ཡོད་ཨ། ཀོ་ཊོན་ག་ཅིག་འོ་དེ་འདྲ་རེད། འདི་སྙིང་རྗེ་མོ་དཔེ་རེད་དེ། འཇག་མ། ང་རང་གཟུགས་པོ་ལ་དཔའ་བའི་ཏག་ཏག་ཡོད་དེ། ཨོ་ཁེ། ཨ་ནི་ད་ད་ལྟ་ཁ་ས་དེ་ཨན་བོག་སིང་བྱེད་ཡ་དེ་ཚོ་ཚང་མ་འགྲིག་སོང་ར། ཨན་བོག་སིང་ཚང་མ་དེ་རིང་ང་བེད་རུམ་ལ་དེ་ནས་བཟོས་ཡིན་པ། ཕ་གི་བློ་བཟང་ཊི་ཝི་ལྟ་དེ་འདུག་སྐད་ཚ་རེད་ཤག་ཨ་ནི་ད་ཤིན་ག་ཅིག་ཅ་ལག་སླེབས་ཡ་དེ་ཚང་མ་སླེབས་ཚར་སོང་། ད་ང་ད་ལྟ་ཡུན་རིང་པོ་ཅ་ལག་ཞེ་དྲག་མངགས་ཡ་ཟེར་མཁན་མེད་ར། ད་ང་རང་ས་མར་ལ་གྱོན་ཡ་ཚང་མ་ད་འགྲིག་འགྲིག་འདྲ་པོ་རེད་ཤག་ར། ཨ་ནི་ཡ་ཨ་ནི་ད་ག་རང་རེད། ད་དེ་རིང་ང་ཡི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཤོག་ར། ད་ནི་ཞོགས་ཀས་ནི་ངེད་ཀྱི་བཟོ་རྒྱུ་དང་ཨ་ནི་ད་ལྟ་འདི་ཨན་བོག་སིང་འདི་བྱས་ངས་མཉམ་དུ་བླུགས་བཞག་ར། དེ་རིང་དགོང་དག་ར། ཨ་ནི་ཚང་མ་ལ་སྤྲོ་ཡོང་རེ་བ་ཡོད། ཨ་ནི་ཁ་ཤས་ཡང་ནའོ་འགྲོ་གི་མ་རེད་ར། ཤིན་ནི་ཅ་ལག་ཡང་ཤིན་ནི་ཅ་ལག་ཉོས་ཤག་ཅི་ཅི་མ་མ་གོ་ལ། ད་གལ་མི་འདུག་ར། ད་ཁྱོད་རང་ལ་ངས་འདི་གི་ལ་འདི་གི་རེད། ཉོ་ངོས་ཀྱི་ཉོ་འདི་གི་རེད། ཡིན་ན་ང་ཨེ་འདྲས་མ་རེད། ད་རྒྱ་མི་ལ་ས་པོར་བྱས་དེ་ནས་མ་རེད། ད་ང་རང་ཉོ་གི་ཡོད། འཛམ་བུ་གླིང་གང་ས་ཉོ་གི་རེད། ང་ཡང་ཉོ་གི་ཡོད་ར། རྒྱ་མི་ལ་ཅི་ད་ནི་སུ་ས་པོར་བྱེད་ཀྱི་མ་ར། ཨ་ནི་ཡིན་ན་བས་ད་མི་ཚང་མ་ཉོ་གི་རེད། ད་ཅའི་ན་ལ་དགའ་གོ་མ་རེད་ར། ཡིན་ན་ཉོ་ཡ་ཚང་མ་ཅའི་ན་ག་ཉོ་གི་རེད། Made in China རེད། ཚང་མ་ཅ་ལག་གོང་ཆེན་པོ་ཆེན་པོ་ཁྱེར་ག་ཚང་མ་Made in China རེད། ཚང་མ་ཁྱེར་གོ་རེད། ཡིན་ནའི་ང་མི་གཅིག་གིས་མ་ཉོས་ན་ཁྱད་ཡོད་མ་རེད། ད་འདི་ལ་ཁྱད་ལབ་ཡ་ཡོད་མ་རེད་ལབ་ཡ་ཡིན་ར། ད་འདི་གཅིག་པོ་གཅིག་ཆུང་དྲགས་ཤག་གཞན་པ་ཚང་མ་འགྲིག་ཤག་ར། ཨ་ནི་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་འདི་ཕོན་འདི་ཁ་སང་ཉི་མ་ཤིན་ནས་ཉོ་རྒྱུ་དེ་ཡག་དྲགས་འདུག་སྟེ། ང་ནི་ཨེ་འདྲས་གོན་གཅིག་ཡིན་པ། ཡར་མར་འགྲོ་དུས་ཙམ་པ་ལ་དེ་འདུག་ཨ། ཏག་ཏག་འདུག་ཨ། ཨ་ནི་ཕོན་འདྲ་བོ་ལེན་ན་ལྟ་ཆོག་ཆོག་བྱས་མར་བཞག་ཆོག་ཆོག་འདྲ་འདུག་ཡག་པོ་འདུག་ཨ། ཨ་ནི་འོ་འདྲ་བོ་རེད། ཨ་ནི་ཚང་མ་ལོ་ལ་དེ་རིང་ག་ཅིག་བརྙན་ཐུང་དེ་སྤྲོ་བོ་ཡོད་རེ་བ་ཡོད། ད་ང་ནི་མ་རྩ་འགྲོ་འདུག་ཨ་ནི་ད་ཁ་སང་ནས་ཆུ་ཁྲི་དེ་ནས་བྱས་ནས་ཨ་ནི་ཀི་ལོ་འཕར་ཤག་ཀི་ལོ་2་འཕར་ཤག་ར། ང་དངོས་གནས་བྱས་ན་135་ཡོད་ར། 35་ཡོད་རེད། ཁ་སང་last week ཁོ་རང་ལ་135་ཡོད་རེད། ད་ད་ལྟ་ཉི་མ་ཁ་ཤས་ཤིག་རིང་ལ་ཧབ་ཏ་ཁ་ཤས་ཧབ་ཏ་ཁ་ཤས་ཡོད་མ་རེད། ཉི་མ་ཁ་ཤས་ཤིག་རིང་ལ་ད་ཀི་ལོ་2་འཕར་ཤག་ར། 37་དང་ཟ་ཟ་འདྲ་བོ་ཅིག་རེད། ད་38་མ་ཟིན་འདྲ་བོ་རེད་ཤག་ད་ཀི་ལོ་3་འདྲ་བོ་ཅིག་ད་པའུན་3་འདྲ་བོ་ཅིག་འཕར་ཤག་ར། དེ་ང་རང་ཧ་གོ་འདུག་དེ་ནས་མ་ང་དཔེ་འདི་རྒྱགས་པ་ཆགས་ཤག་ད། རྒྱགས་པ་ཆགས་ལམ་སང་རེད་ཤག་ཁ་ཅིག་ན་ཁ་ཅིག་ནས་གཟའ་last week གཟའ་པ་སངས་ནས་བྱས་ནས་ལས་ཀ་ཡང་འགྲོ་ཡ་མ་རག་ཨ་ནི་གཟུགས་པོ་རེསི་བྱས། ཨ་ནི་ཉལ། ཊའི་མིང་ཏག་ཏག་ལ་ཉལ། ཉིན་གུང་ཁ་ལག་ཟ་ཉལ། ཨ་ནི་ཁ་ལག་རེད། ཨ་ནི་ཁ་ལག་དུ་ཚང་མ་ད་ཤ་འདྲ་བོ་ཅན་ཅན་ཟ་དེ་ར། ཁ་ཅིག་ནས་ཕག་ཤ་འདྲ་བོ་བར་བི་ཀིའུ་བྱས། ང་ཚོ་ཡི་ཕ་གི་འགྲོ་སོང་4th of July། ད་ཅི་ད་ནི་ག་རེ་ཡིན་ན་བས་ནང་ལ་ཡིན་ན་བས་ནི་ཁ་ལག་ཟ་བསྡད་དེ་འོ་ར། ད་ནམ་རྒྱུན་ལས་ཀ་འགྲོ་དུས་ཙམ་པ་ལ་ཟ་འགྲོ་ཟ་འགྲོ་བྱེད་དགོས་ར། ཁ་ལག་དེ་ཞུ་འགྲོ་གི་འདུག་ནང་ལ་བསྡད་དུས་ཙམ་པ་ལ་ཟ་ཨ་ནི་ཨེག་སར་སའིཛ་ཡོད་མ་ར། འདི་བཞག་ར་འདི་བྱས་ནས་ད་རྒྱགས་པ་ཆགས་ཡ་ལམ་སང་རེད་ཤག་པུ་ར་འཕར་ས་ཤག་ཀི་ལོ་3་འཕར་ཤག་ཨ་ནི་འདི་འདྲ་བོ་ཞིག་རེད། ཨ་ནི་ཚང་མ་ལོ་ལ་སྤྲོ་ཡོང་རེ་བ་ཡོད། དེ་རིང་ག་ཅིག་བརྙན་ཐུང་དེ་དེ་རིང་མཚམས་བཞག་གི་ཡིན། ཨ་ནི་སང་ཉིན་ག་རེ་བྱེད་ཀྱི་འདུག་སང་ཉིན་སྟོན་གྱི་འདུག་བྱེད་དགོས། ཨ་ནི་ང་ད་ལྟ་གཅིག་བྱས་ན་ང་དགོང་དག་ལ་ང་ཨ་བུ་གི་ས་ལོན་ལ་འགྲོ་ཡིན། སེན་མོ་གོས་ཏེ། སེན་མོ་འདི་དང་པོ་གོས་འདི་གོས་ར། ད་ང་སེན་མོ་འདི་ཀ་ལར་པར་ཅེན་ཇི་བྱས་ནས་ཀ་ལར་གཞན་པ་བཟོ་བ་འགྲོ་ཡིན་ར། ད་ལྟ་འགྲོ་གི་མེད་ར། དགོང་དག་འགྲོ་ཡིན། མོ་གི་ས་ལོན་འདི་དགོང་དག་ཆུ་ཚོད་7་པ་8་པ་བར་དུ་ཡོད་ར། ཨ་ནི་ང་མོ་ལ་མེ་སེ་ཇི་བཏང་ང་དགོང་དག་ད་ཡོང་གི་ཡིན་ལབ་ཡིན་ར། ང་སེན་མོ་བཟོ་བ་འགྲོ་ཡིན་ར། ཨ་ནི་ང་རང་ག་ཕལ་ཆེར་ཚར་སོང་། ད་ཆུ་ཚོད་དེ་ཤོད་དེ་ང་རང་ལས་ཀ་མང་ཆེ་ཚར་སོང་ར། ང་སྐྲ་དེ་ཡག་པོ་ཆགས་སོང་། སྐྲ་དེ་དང་པོ་གཏུབ་ཡིན་པ། ཨ་ནི་དེ་ག་སིལ་སིལ་འདྲ་བོ་ཆགས་ཤག་ཨ་ནི་སྐྲ་གཏུབ་ཀེ་རི་ཊིན་བྱས་བྱས་དང་པོ་ར། ཨ་ནི་ང་རང་ཉོ་ཆ་བྱས་དེ་ཚོ་མང་ཆེ་ང་རང་ཀི་རིམ་དེ་ཚོ་དང་པོ་ངས་ཨན་བོག་སིང་བྱས་སོང་ཚང་མ་ཉོས་ར་ཟེར་བ། ཨ་ནི་ག་ལབ་རེད། ང་རང་སྨན་ཁང་ཨེ་པོན་མེན་ནས་ཚར་དེ་རིང་ར་ཚར་སོང་། དཔེ་ཡག་པོ་བྱུང་སོང་། ཨ་ནི་ཅ་ལག་འདི་སླེབས་སོང་། ཨན་བོག་སིང་བྱས་ཡིན་ཟེར་བ། ད་ང་འདི་བྱས་ཡིན་འདི་བྱས་ལ་ད་ལབ་ཡ་གང་ཡང་མེད། ད་ང་སེན་མོ་འདི་གཅིག་པོ་བཟོ་བ་འགྲོ་ཡིན་དགོང་དག་ར། ཨ་ནི་ང་གཞན་པ་གང་ཡང་བྱེད་དགོས་ཡ་མེད་ར། ཡ་ཡ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ལྕགས་པོ་བྱེད། ཨ་ནི་གནམ་གཤིས་ཚ་བ་ཚ་བོ་འདུག་ཆུ་མང་སུ་བཏུང་། ཨ་ནི་ཆུ་མང་སུ་བཏུང་། ཨ་ནི་ཚང་མ་ལོ་ལ་དེ་རིང་གི་བརྙན་ཐུང་འདི་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་bye bye, take care. ཨ་ནི་སང་ཉིན་མཇལ་ཡོང་།